རྙེད་པར་དཀའ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་འདྲ་ཡི་ནད། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་སོང་བའི་ཚེ། ཆོས་བསྟན་ཟིལ་གྱིས་ཤུགས་གྱུར་ཅིག། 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 ད་དོ་དགོང་དྲ་ལམ་ཆོས་ཁྲིད་ནང་ལ་ཕེབས་པའི་དགེ་བཀྲ་ཤིས་དོན་གྲུབ་ད་ག་ནང་བཞིན་སློབ་མ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། གུས་མོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ད་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བའི་གི་ད་བློ་གསལ་གྱི་དུས་ཚོད་འདིར་འཁེལ་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ནི་ད་ལྟ་ངས་ད་གྲུབ་མཐའ་རིན་ཆེན་ཕྲེང་བའི་གི་སློབ་ཁྲིད་དེ་ད་དབུ་འཛུགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་གི་ག་རེ་ཟེར་དགོས་རེད། ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ད་ང་ཚོ་ཁ་སང་དེ་ཡན་ཆད་དེ་གཙོ་བོ་དེ་ཨ་ནི་ང་ཚོ་གཅེར་བུ་པའི་གྲུབ་མཐའ་ནང་སླེབས་ཡོད་རེད་བ། ད་གཅེར་བུ་པའི་གྲུབ་མཐའ། ད་གོ་འདུག་ད་གོ་འདུག་ད། ལགས་སོ། ཁ་སང་ང་ཚོ་དེ་ཡན་ཆད་དེ་ལ་ད་གཅེར་བུ་པའི་གྲུབ་མཐའ་ཡོད་རེད་བ། ད་གཅེར་བུ་པའི་གྲུབ་མཐའི་ནང་གི་ཨ་ནི་གནད་འགག་ཆེ་བའི་གི་ད་རིགས་འགའ་ཞིག་ཁ་སང་ཞུས་ཚར་བ་བྱས། ད་ལྷག་མ་དེ་གི་དེ་མུ་མཐུད་ནས་ཞུ་ཡ་ཡིན། ད་རིང་འདི་ནས་མར་ད་བདེ་པོ་ཅིག་ཐོག་ནས་ཞུ་ཡ་ཡིན། ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། གཅེར་བུ་པའི་ཨ་ནི་ཤེས་བྱ་ཐམས་ཅད་དོན་དག་དགུ་ནང་ལ་འདུས་པ་བཞག་གི་ཡོད་རེད། ད་དོན་དག་དགུ་པོ་དེ་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྲོག་དང་ཟག་པ། ཨ་ནི་སྡོམ་པ། ཨ་ནི་ངེས་པ་དགག་པ། འཆི་བ། ཨ་ནི་ག་རེ་ཟེར་དགོས་རེད་ད། འཆིང་བ་བྱས། དེ་ནས་ལས། སྡིག་པ། བསོད་ནམས། ཐར་པ་ཟེར་དེ་འདྲའི་གི་ད་དོན་ཚན་དགུ་ནང་ལ་ཨ་ནི་འདུས་པ་བཞག་དགོས་རེད། ད་དོན་དག་དགུ་གི་ནང་ནས་སྲོག་ཟེར་ཡ་དེ། དཔེར་ན་ང་ཚོ་ནང་པའི་བྱས་ན་སྲོག་ཟེར་མཁན་དེ་གང་ཟག་ལ་བཞག་གི་མ་རེད་བ། ད་སྲོག་གི་དབང་པོ་ཟེར་དེ། ད་གང་ཟག་ཁོ་རང་གི་ག་སོ་ད་དྲོད་དང་རྣམ་ཤེས་ཁོ་རང་གི་རྟེན་བྱེད་པའི་ཚེ་གཅིག་ལ་སྲོག་ཟེར་གི་རེད་བ། སྲོག་ཟེར་མཁན་དེ་གཙོ་བོ་དེ་ཚེ་ལ་གོ་གི་རེད་བ། ཡིན་ན་ཡང་གཅེར་བུ་པའི་གི་དེ་ནས་སྲོག་ཟེར་ཡ་དེ་བདག་རང་ལ་བཞག་གི་ཡོད་རེད། ཕལ་ཆེར་ད་བདག་དང་སེམས་ཅན་དང་སྲོག་ཟེར་ཡ་དེ་ཚོ་ད་དོན་དག་གཅིག་པ་ལ་བཞག་གི་ཡོད་རེད། སྲོག་ཟེར་མཁན་དེ་གང་ཟག་ལ་བཞག་གི་ཡོད་རེད། དེ་ང་ཚོ་མ་ཤེས་ཡ་ཡོད་མ་རེད། སྲོག་ཟེར་ཡ་དེ་བདག་ལ་བཞག་གི་ཡོད་རེད། ད་བདག་ཟེར་མཁན་དེ་ག་འདྲས་བཞག་པ་རེད་ཟེར་ན། དེའི་འོག་དེ་ལ་སྲོག་ནི་བདག་ཡིན་ལ་ཟེར་བ། ཨ་ནི་གཅེར་བུ་རྣམས་ཀྱི་ལུས་ཀྱི་ཚད་ཇི་ལྟ་བ་བཞིན་དུ་ཡོད་པ། ངོ་བོ་རྟག་ལ་གནས་སྐབས་མི་རྟག་པའི་རང་བཞིན་ཅན་ཡིན་ནོ་ཟེར། ད་གཙོ་བོ་དེ་རྟག་གཅིག་རང་ངོས་ཅིག་བཞག་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས་གང་ཟག་དེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ལ་བཞག་ཡ་དང་རྟག་གཅིག་རང་ངོས་ཅིག་གི་བདག་ལ་བཞག་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་ཕྱི་རོལ་པའི་གྲུབ་མཐའ་ཚང་མ་གཅིག་པ་རེད་བ། གཙོ་བོ་རྟག་གཅིག་རང་ངོས་ཅིག་གི་བདག་ལ་བཞག་གི་ཡོད་རེད། ཡིན་ན་དེའི་ནང་ནས་གཙོ་བོ་དེ་ད་རང་བཞིན་རྟག་ལ་གནས་སྐབས་མི་རྟག་པ། ཁོ་རང་གི་ངོ་བོ་རྟག་པ་ཡིན་པ་གཅིག་ལ་གནས་སྐབས་མི་རྟག་པའི་རང་བཞིན་དེ་འདྲ་ཅིག་ལ་བཞག་དགོས་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ངོ་བོ་རྟག་པ་རེད། ངོ་བོ་རྟག་པ་རེད་ད། ང་ཚོ་ལུས་པོ་ནང་ལ་ཡོད་པའི་གང་ཟག་ཁོ་རང་གི་གཟུགས་ཕུང་ནང་ལ་ཡོད་པའི་གི་བདག་དེ་རྟག་པ་ལ་བཞག་གི་ཡོད་རེད། ངོ་བོ་དེ་རྟག་པ་ལ་བཞག་གི་ཡོད་རེད། ཡིན་ན་ཡང་གནས་སྐབས་མི་རྟག་པ་ཆགས་བསྡད་ཡོད་རེད། གནས་སྐབས་མི་རྟག་པ་ཡིན་ཟེར་ཡས་ཀྱི་གཙོ་བོ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ཕུང་པོ་ལ་ད་དཔེར་ན་གང་ཟག་ཕར་ལྟ་དུས། ལྷ་དེ་མི་ལ་སྐྱེ་བ་ལེན་སོང་ན་ཁོ་ལྷ་དེ་མི་ཆགས་པ་རེད་ཟེར་ཏེ། གནས་སྐབས་ཁོ་ལྷ་དེ་མི་རེད་འགྲོ་དུས་ཅིག་འགྱུར་བ་ཅིག་འགྲོ་གི་ཡོད་རེད་བ། དེ་ནང་བཞིན་བདག་འདྲ་པོ་ཅིག་ཡིན་ན་ཨ་ནི་རེད་བ། བྱིས་པ་དེ་གཞོན་ནུ་ཆགས་འོང་དུས། ད་གང་ཟག་དེ་གཞོན་ནུ་ཆགས་ཚར་རེད་ཟེར་ཡ་དང་། གཞོན་ནུ་དེ་དར་མ་ལ་ཡར་ཆགས་འོང་དུས། དར་མ་དེ་དར་ཡོལ་ལ་ཆགས་འོང་དུས། དར་ཡོལ་དེ་རྒན་པ་ལ་ཡར་ཆགས་འོང་དུས་ཙ་ནི་ད་གང་ཟག་དེ་ཆུང་ཆུང་ཆེན་པོ་ཆགས་ཚར་རེད་ཟེར་སྐད་ཆ་ཞིག་བཤད་ཡོད་དུས། ཕུང་པོ་འགྱུར་བ་འགྲོ་གི་ཡོད་པའི་ཆ་ནས་གནས་སྐབས་མི་རྟག་པ་རེད། ཕུང་པོའི་ནང་ལོགས་ལ་ཡོད་པའི་གི་བདག་ཅིག་ཡོད་རེད་བ། ད་དེ་ལ་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། ཡིན་ན་ཡང་གནས་སྐབས་དེ་ནི་ཕུང་པོ་འགྱུར་བ་འགྲོ་བའི་དབང་གིས་ཨ་ནི་མི་རྟག་པ་བཞག་གི་ཡོད་རེད་ཟེར་བ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་ཟློས་གར་འཁྲབ་མཁན་འདྲ་པོ་ཅིག་ཡིན་ན། ཟློས་གར་འཁྲབ་མཁན་འདྲ་པོ་ཅིག་ཡིན་ན་ཨ་ནི། ཟློས་གར་འཁྲབ་མཁན་གྱི་གང་ཟག་དེ་གིས་དེ་ནི། ང་ཚོ་ལྷ་ཡི་གདོང་པ་འདྲ་པོ་ཅིག་གྱོན་ནས་ཟློས་གར་འདྲ་པོ་ཅིག་འཁྲབ། ལང་ཚོ་ལྷ་ཡི་ཟློས་གར་དེ་ལྷ་ཡི་ག་སོ་ད་གདོང་པ་འདྲ་པོ་དེ་ཕར་ཕུད་བྱས། ཨ་ནི་ཡོ་ཅིག་གདོན་འདྲེ་གི་པགས་པ་འདྲ་པོ་ཅིག་གིས་གྱོན་ནས་ཟློས་གར་ཅིག་འཁྲབ་པ་ཡིན་ན། ཕྱི་ལོགས་ཀྱི་པགས་པ་དེ་ལ་འགྱུར་བ་འགྲོ་ཡོད་རེད་མ་གཏོགས་ནང་ལོགས་ཀྱི་གང་ཟག་དེ་ལ་གཅིག་པ་རེད་བ། གང་ཟག་གཅིག་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཅིག་བྱིས་པ་གཞོན་ནུ་དར་མ་དར་ཡོལ་དང་ལྷ་དང་མི་དང་ལྷ་མ་ཡིན་དང་ད་ཅིག་ལྷ་ནི་དུད་འགྲོར་སྐྱེ་བ་ལེན་དེ་འདྲའི་སྐད་ཆ་བཤད་ཡོང་དུས་སྐབས་ལ། ཨ་ནི་གནས་སྐབས་ཁོ་ཕུང་པོ་དེ་འགྱུར་བ་འགྲོ་གི་ཡོད་པའི་ཆ་ནས་གང་ཟག་དེ་ལ་ཏོག་ཙམ་འགྱུར་བ་འགྲོ་སོང་ཟེར་ཡ་སྐད་ཆ་དེ་བཤད་པ་མ་གཏོགས། ཕུང་པོའི་ནང་ལ་ཡོད་པའི་གི་དེ་ནི་གང་ཟག་ཁོ་རང་གི་ངོ་བོ་དེ་ལ་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། དེ་ཡིན་ཙང་ངོ་བོ་རྟག་པ་ཡིན་པ་ལ་གནས་སྐབས་མི་རྟག་པ་ཟེར་ཡ་དེ་འདིར་ཟེར་གི་ཡོད་རེད། ད་ངོ་བོ་ག་རེ་ཟེར་དགོས་རེད། དེ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ལ་བཞག་ཡ་དང་། ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་ལ་བཞག་ཡ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། གཅིག་པ་རེད། ད་དེ་གཞུག་གུ་དེ་ལ་གཉིས་པ་དེ་ལ་ཟག་པ་ཟེར་གོ། ད་ཟག་པ་དེ་ལས་སླ་པོ་རེད། ད་གཙོ་བོ་དེ་སྐྱེས་བུ་བའི་ལུགས་ཤ་བྱས་པ་ཡིན་ན། འཁོར་བ་ནང་ལ་མར་སྐྱེ་བ་ལེན་མཁན་གྱི། འཁོར་བ་ནང་ལ་མར་སྐྱེ་བ་ལེན་པའི་ཨ་ནི་དགེ་བ་དང་མི་དགེ་བའི་ལས་དེ་གི་དེ་ལ་ཟག་པ་ཟེར་གོ་རེད། དེ་ང་ཚོ་ཀྱི་ཟག་པ་ཟེར་དུས་སྐབས་ལ་ཟག་ཟེར་དུས་སྐབས་ལ། ཚིག་གི་གོ་བ་གཞན་པ་ཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་གོང་མ་ནས་མར་འོག་ལ་མར་ཟག་འགྲོ་ཡ་དེ། ང་ཚོ་བོད་ཡིག་ནང་ལ་བྱས་པ་ཡིན་ན། དེ་བྱེད་འོང་དུས་ཙ་ནས་འཁོར་བའི་གནས་ལ་མར་ལྟུང་བ། ཐར་པ་ལ་ཡར་མི་ལྟུང་བ་བྱས་ནས་འཁོར་བའི་གནས་ལ་མར་ལྟུང་བ་བྱེད་མཁན་གྱི། འཁོར་བའི་གི་དེ་ནི་དགེ་བའི་ལས་དང་མི་དགེ་བའི་ལས་དེ་གི་དེ་ལ་ད་ཁོང་ཚོ་གི་ཟག་པ་ཟེར་གི་ཡོད་རེད། དེ་ང་ཚོ་ད་འདྲ་པོ་འདུག་ཨ། ནང་པའི་སྐད་ཆ་བཤད་ཡ་དང་། ད་དེ་གཞུག་གུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཟག་པ་རེད་བ། དེ་གཞུག་གུ་དེ་ལ་སྡོམ་པ། ད་སྡོམ་པ་ཟེར་ཡ་དེ་དེ་ནི་གཙོ་བོ་དེ་ཨ་ནི་ད་གིན་ག་རེ་ཟེར་དགོས་རེད། ང་ཚོ་འཁོར་བས་བསྡུས་པའི་ལས་དགེ་བ་དང་མི་དགེ་བ་དེ་གི་དེ་བཀག་པ། ལས་བསགས་པ་དེ་ལས་གསར་པ་མི་གསོག་ལས་རྙིང་པ་དེ་གི་དེ་ལ་གཉེན་པོ་བསྟེན་ནས་ཕར་བཀག་ལས་གསར་པ་མི་གསོག་པ་བྱས་ནས་དེ་འདྲའི་གི་སྡོམ་ངེས་དེ་ལ་ད་སྡོམ་པ་ཟེར་གྱི་ཡོད་རེད། ད་ཕལ་ཆེར་ནི་སྡོམ་པ་ཟེར་དུས་ཙ་ནས་ང་ཚོ་འཁོར་བས་བསྡུས་པའི་གི་ད་ལས་དགེ་སྡིག་འགོག་པ་བྱེད་མཁན། ལས་གསར་པ་མི་གསོག་པ་དང་ལས་རྙིང་པ་ཨ་ནི་ཕར་གཉེན་པོའི་སྟོབས་ཀྱིས་ཕར་སྡོམ་པ་བཀག་པ། དེ་འདྲ་བྱེད་མཁན་དེ་ལ་ད་སྡོམ་པ་ཟེར་གྱི་ཡོད་རེད། ད་དེའི་འོག་དེ་ད་ཁོ་རང་ཚོ་གི་ད་ཉམས་ལེན་གྱི་གཙོ་བོ་དེ་རེད། ངེས་པར་དགའ་བ་ཟེར་ཡ་དེ། དེ་ནི་སྐྱེས་བུ་པའི་གི་ག་རེ་ཟེར་དགོས་རེད། ད་ཟས་བཅད་ཡ་དེ། དཔེར་ན་ཆ་བཞག་ན་ཟས་རགས་པ་མི་ཟ་ཡ་དང་ད་ག་ནང་བཞིན། སྐྱེས་བུ་པའི་གི་ད་ག་རེ་ཟེར་ཉམས་ལེན་པ་ཆེན་པོ་དེ་ཚོ་གིས་སྐོམ་མི་འཐུང་བ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཟས་རགས་པ་མི་ཟ་ཡ་དང་། ཨ་ནི་ད་ག་ནང་བཞིན་ཡོ་ཅིག་ཉམས་ལེན་ཆེན་པོ་ཡོང་མཁན་དེ་ཚོ་གིས་ཆུ་དང་། དེ་འདྲའི་གི་རིགས་ཡང་མི་འཐུང་བ། དེ་འདྲའི་བྱས་ནས་ད་དཔེ་ལུས་པོ་དཔེ་ཆེད་མངགས། ངེས་པར་དགའ་བ་ཟེར་དུས་ཙ་ནས་ཨ་ནི། ཐར་པ་ཐོབ་པའི་ཆེད་དུ་ཟས་དང་སྐོམ་མི་འཐུང་ནས། ཨ་ནི་ལུས་པོའི་དཀའ་ཐུབ་བསྟེན་བྱས་ལུས་རང་བཞིན་གྱིས་སྐོམ་པོ་བཟོ་ཡ་དང་། ལུས་རང་བཞིན་གྱིས་ང་ཚོ་དགའ་བཅུག་ཡ། ཨ་ནི་ད་ག་ནང་བཞིན་ལུས་གདུང་བ་ལ་སོགས་པའི་དཀའ་ཐུབ་བསྟེན་ཡ་དེ་འདྲ་བཞག་དགོས་རེད། ད་དེའི་འོག་དེ་ལ་ད་དུང་ཨ་ནི་ལུས་གདུང་བ་བསྟེན་པའི་ཐབས་གཞན་པ་གཞན་པ་དེ་འདྲ་ཡོད་རེད། འོ་ད་དེ་ཚོ་ཁོང་ཚོ་གིས་ད་ངེས་པར་དགའ་བ། དེ་ངེས་པར་དགའ་བ་ཟེར་དགོས་ཡ་ག་རེ་ཟེར་ན། ང་ཚོ་གང་ཟག་སུ་ཡིན་ན་ཡང་རང་བཞིན་ཁོ་རང་གི་ཨ་ནི་ག་ཚོད་དུས་ཚོད་འགྲོ་འོང་དུས་གཟུགས་པོ་རང་བཞིན་དགའ་འགྲོ་བ་ཅིག་ཡོད་རེད་བ། དེ་མ་ཡིན་པ། ཁོ་རང་ཚོ་གི་ཆེད་མངགས་ལ་དཔེ་ཟས་དང་སྐོམ་མི་བསྟེན། ད་ག་ནང་བཞིན་བྱས་ནས་ལུས་དཀའ་ཐུབ་སྤྱད་ནས་ཨ་ནི་དཀའ་ཐུབ་སྤྱད་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ལུས་ལ་དུག་ལོག་མ་གོན་ཡ་དང་། དེ་འདྲས་བྱས་ནས་ཨ་ནི་དཔེ་གནམ་གྲང་ས་དང་། དཔེ་དབྱར་དགུན་སྟོན་དཔྱིད་གང་འདྲ་ཡིན་ན་ཡང་། ཨ་ནི་ལུས་ལ་འདི་མི་བྱེད་པ་ག་རེ་ཟེར་ལུས་ལ་གོས་མ་གོན་ཡ་དང་། ཨ་ནི་གནས་ས་ཡང་ད་ག་རང་བཞིན་གྱིས་གནས་བཟང་པོ་དང་། རེད་བ། ཅིག་ཁང་པ་བཟང་པོ་དེ་འདྲའི་ནང་ལ་མི་བསྡད་པ། ཨ་ནི་ང་ཚོ་ཅིག་ཤིང་སྡོང་དང་བྲག་ཕུག་དང་དེ་འདྲའི་ནང་ལ་བསྡད་ནས་ཉམས་ལེན་བྱེད་ཡ་ད་དེ་ཚོ་ལ་ལུས་གདུང་བ་བསྟེན་པ་ཟེར་གྱི་ཡོད་རེད། ད་དེ་ཚོ་ཨ་ནི་ངེས་པར་དགའ་བ་དེ་རེད། ད་དེ་ཁོ་རང་ཚོ་གིས་ད་ལས་སྔ་མ་ཟད་པའི་ད་དཔེ་ཐབས་གཙོ་བོར་བཞག་གི་ཡོད་རེད། ལས་སྔ་མ་དེ་ཟད་པའི་ཐབས་གཙོ་བོ་དེ་ཚོར་བཞག་གི་ཡོད་རེད། ད་འདི་ནང་ལ་སྐོམ་མི་འཐུང་ཡ་དང་། ལུས་གདུང་བ་ལ་སོགས་པའི་དཀའ་ཐུབ་ཀྱི་སྒོ་ནས་སྔོན་བསགས་པའི་ལས་རྣམས་ཟད་པར་བྱེད་པ་ཟེར་གྱི་ད་ཐབས་དེ་རེད། སྔོན་མའི་བསགས་པའི་ལས་ཟད་པར་བྱེད་པའི་ཐབས་དེ་དེར་བཞག་གི་ཡོད་རེད། ད་དེའི་འོག་དེ་ལ་ག་རེ་བཞག་དགོས་ཟེར་ན་འཆིང་བ་ཟེར། འཆིང་བ་ཟེར་དུས་ཙ་ནས་ད་ལོག་པར་ལྟ་བ་དེ་རེད། ལོག་པ་ཡིད་བྱེད་དེ། འཆིང་བ་ཟེར་དུས་ཙ་ནས་ད་གཙོ་བོ་དེ། ང་རང་ཚོ་ལས་བསགས་པ་ལ་འཁོར་བས་བསྡུས་པའི་ལས་བཟང་ངན་བསགས་པ་ལ། དང་པོ་ག་རེ་དགོས་རེད་ཟེར་ན། ཨ་ནི་བསམ་བློ་ལོག་པ་ཞིག་དགོས་རེད་བ། ལོག་པར་ལྟ་བ་དེ་གི་ཐོག་ནས་གི་ལས་དགེ་སྡིག་བསགས་དགོས་དུས་འཁོར་བས་བསྡུས་པའི་ལས་དགེ་སྡིག་བསགས་དགོས་དུས་ཙ་ནས་ཐོག་མ། ཨ་ནི་འཆིང་བ་ཟེར་དུས་ཙ་ནས་ལོག་པར་ལྟ་བ། དཔེར་ན། ང་ཚོ་ཅིག་ཐར་པ་ལ་ལོག་པར་ལྟ་བ། འཁོར་བའི་གནས་ལ་ཞེན་ཆགས་བྱེད་ཡ། རེད་བ། ད་ག་ནང་བཞིན་བྱས་ནས་ང་ཚོ་ཅིག་ སེམས་ཅན་བསད་པ་ལ་སོགས་པ་དེ་འདྲས་སྲོག་གཅོད་ཀྱི་ལས་ལ་སོགས་པ་དེ་འདྲས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་དགེ་བ་ལྟ་ཡ་དེ་ཚོ་ད་གཅེར་བུ་པའི་གི་ད་ང་ཚོ་ཆོས་ལུགས་ཀྱི་ནང་ལ་བྱས་ན་འཆིང་བ་རེད། དེ་གས་དེ་གཙོ་བོ་དེ་ཨ་ནི་ང་ཚོ་ཐར་ལམ་ཆགས་ཀྱི་ཡོད་མ་རེད། ཐར་པ་ཐོབ་པ་ལ་གེགས་རེད། འཁོར་བའི་གནས་ལ་མར་འཇུག་ཡ་གི་ད་འཆིང་བ་ཟེར་སྡོམ་མཁན་དེ། ཚུར་སྡོམ་མཁན་ཅིག་ཡོད་རེད་བ། ཚུར་སྡོམ་བསྡད་མཁན་དེ་ཕར་ཨ་ནི་ཐར་པ་ཐོབ་མ་ཐོབ་པ་ཅིག་ནི་ཚུར་བཅིངས་བསྡད་མཁན། ང་ཚོ་ཅིག་ག་རེ་ཟེར་དགོས་རེད། ཐག་པ་འདྲ་དེ་མ་སོང་ནས་ཚུར་ལུས་པོ་བསྡམས་ནས་ཚུར་བཅིངས་བསྡད་མཁན་སུ་འདྲ་བ་དེ་དེ་ཚོ་བཞག་དགོས་རེད། དེ་ཚོ་ལོག་པར་ལྟ་བ་དེའི་དབང་གིས་འཁོར་བས་བསྡུས་པའི་དགེ་སྡིག་གི་ལས་བསགས་ཏེ་དེ་ནི་འཁོར་བའི་གནས་ལ་འཁོར་ནས་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ལོག་པར་ལྟ་བ་དེ་འཆིང་བ་ཟེར་གྱི་ཡོད་རེད། དཔེར་ན་ད་ང་ཚོ་ནང་པའི་སྐད་ཆ་བཤད་པ་ཡིན་ན། ཅིག་མི་རྟག་པ་ལ་རྟག་པ་ལྟ་བ་དང་། སྡུག་བསྔལ་བ་ལ་བདེ་བ་ལྟ་བ་དང་། བདག་མེད་པ་ལ་བདག་ཏུ་གྲུབ་པ་ལྟ་བ་དང་། མི་གཙང་བ་ལ་གཙང་བ་ལྟ་བ་བྱེད་པ་རེད་བ། ད་དེ་འདྲ་བོ་ཅིག་བཤད་དགོས་པ་རེད། ནང་པའི་འཆིང་བ་དེ་རེད་བ། ད་ཁོང་ཚོ་གི་འཆིང་བ་དེ་ཐར་པ་ལ་ལོག་པར་ལྟ་ཡ་དང་། ཐར་པ་མེད་ཟེར་ཡ་གི་ལོག་པར་ལྟ་ཡ་དང་། ཡང་ཐར་ལམ་ཕྱིན་ཅི་ལོག་ལྟ་ཡ་དང་། ཡང་ཐར་ལམ་ལ་ལོག་པར་ཞུགས་ནས་ཅིག་རེད་བ། ང་ཚོ་སེམས་ཅན་བསད་པ་ལ་སོགས་པ་དེ་འདྲས་ལ་དགེ་བ་ལྟ་ཡ། ད་དེ་ཚོ་བྲིས་ཏེ་ཨ་ནི་སྐབས་འདི་ནས་བཤད་པའི་ད་གཅེར་བུ་པའི་གི་ལུགས་ལ་བྱས་ན་འཆིང་བ་ཟེར་མཁན་དེ་ཡིན་ས་རེད། འཆིང་བ་ཟེར་མཁན་དེ་དེར་ལོག་པར་ལྟ་བར་བཞག་དགོས་རེད། དེ་ནས་ད་དེ་གཞུག་གུ་དེར་ག་རེ་ཆགས་འདུག་ཟེར་ན་ལས་ཆགས་འདུག་རེད། ད་ལས་ཟེར་དུས་ཙ་ནས་ལས་དེ་ལ་རྣམ་པ་བཞི་བཞག་ད་ད་རིང་འདི་ལས་ཟེར་ཡ་དེ་དེ་མ་རེད། གཙོ་བོ་དེ་ཨ་ནི་ལས་ཀྱི་རྣམ་སྨིན་དེ་ལ་གོ་དགོས་རེད། ད་ལས་ལ་ག་རེ་ཡོད་རེད་པས་ཟེར་ན་བཞི་བཞག་གི་རེད། བཞི་དེ་ག་རེ་ཟེར་ན་ཕྱིས་སུ་རྣམ་སྨིན་མྱོང་བར་འགྱུར་བའི་ལས་དེ་གཅིག་བྱས། རྣམ་སྨིན་མྱོང་བར་འགྱུར་བའི་ལས་དེ་གཅིག་བྱས། ཨ་ནི་མིང་འགྲུབ་པར་བྱེད་པའི་ལས། རུས་འགྲུབ་པར་བྱེད་པའི་ལས། ཚེ་འགྲུབ་པར་བྱེད་པའི་ལས། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ལས་འགའ་ཞིག་ཕྱི་མ་ལ་རྣམ་སྨིན་བདེ་བ་དང་སྡུག་བསྔལ་ཨ་ནི་ཆེན་པོ་ཆེན་པོ་དེ་འདྲའི་མྱོང་ཐུབ་མཁན་ཆགས་དགོས་པ་རེད། དེ་རྣམ་སྨིན་མྱོང་བར་འགྱུར་བའི་ལས་ཆགས་བསྡད་པ་རེད། ད་མིང་ཟེར་དུས་ཙ་ནས་དེ་ནི་གཅེར་བུ་པ་ཟེར་མཁན་དེ་ཧ་ཅང་གི་མིང་ལ་རྩ་ཆེན་པོ་བརྩི་དགོས་ར། དེ་འདྲ་ཡིན་དུས་ཙ་ནས་ང་ཚོ་ཡང་ཅིག་སྐྱེ་བ་ཕྱི་མ་ལ་གང་ཟག་དེ་མཚན་དང་སྙན་གྲགས་དེ་འདྲ་ཡོང་ཡ་གི་ད་ལས་ཅིག་ཡོད་རེད། རུས་ཟེར་དུས་ཁ་སང་ཞུས་པ་ནང་བཞིན་རིགས་རྒྱུད་སྐད་ཆ་རེད་བ། ང་ཚོ་དྲང་སྲོང་དང་བྲམ་ཟེ་དང་ཨ་ནི་ག་སོ་རྒྱལ་རིགས་དང་རྗེ་གི་རིགས་དང་དམངས་རིགས་ཟེར་ཡ་དེ་འདྲ་དེ་འདྲས། ད་ཚེ་མྱོང་བར་འགྱུར་བའི་ལས་ཟེར་དུས་ག་ནས་གཙོ་བོ་དེ་ཨ་ནི་ང་ཚོ་ཚེ་རིང་པོ་དང་ཚེ་ཐུང་ངུ་དེ་འདྲའི་ཕན་ཡག་ལས་ཅིག་དེ་འདྲ་ཟེར་དུས་ཙ་ནས་ཁོ་རང་ཚོ་གི་ད་ལས་དེ་ལ་མར་དབྱེ་བ་ཕྱེ་ན་འབྲས་བུའི་ཆ་ནས་རྣམ་པ་བཞི་ཕྱེ་དགོས་རེད། ད་དེ་གི་ད་དེ་རེད། ད་སྡིག་པ་ཟེར་ཡ་དེ་ཨ་ནི་ཆོས་མ་ཡིན་པ་དེ་ལ་སྡིག་པ་ཟེར་དགོས་པ་རེད། དཔེར་ན་ཆ་བཞག་ན་སེམས་ཅན་བསད་པ། སེམས་ཅན་ལ་འཚེ་བ། སེམས་ཅན་ལ་གནོད་པ་བྱེད་ཡ། སོ་སོའི་གི་དེ་ནས་བླ་མའི་དམ་ཚིག་མི་སྲུང་བ་ལ་སོགས་པ་དེ་ཚོ་ལ་ཁོང་ཚོ་སྡིག་པ་བརྩི་དགོས་རེད། ཆོས་ཟེར་དུས་ཙ་ནས་ཨ་ནི་དེ་ལས་ལྡོག་སྟེ་ད་གིན་ཞུས་པ་ནང་བཞིན་བྱས་ནས་ཐར་པ་ཐོབ་པའི་ཆེད་དུ་ཨ་ནི་ཟས་སྐོམ་མི་བྱེད་པ། ལུས་ལ་གདུང་བ་བསྟེན་ཡ། ད་ག་ནང་བཞིན་གདུང་བ་ནང་ལ་ལ་སོགས་པ་ནང་ལ་ག་རེ་ཡོད་རེད་པས་ཟེར་ན་མན་ངག་བསྟེན་ཡ། ད་གཙོ་བོ་མན་ངག་བསྟེན་ཡ་དེ་འདུག་བ། ད་མན་ངག་བསྟེན་ཟེར་ཡོང་དུས་ཙ་ནས་ཨ་ནི་མན་ངག་དེ་ལ་ཆེ་ཆུང་གཉིས་བཞག་ནས་མན་ངག་ཆུང་ངུ་ཡིན་ན། ཨ་ནི་སོ་སོ་ག་རེ་ཟེར་ཐར་པ་ཐོབ་པའི་ཆེད་དུ་ཨ་ནི་ཅིག་ལག་པའི་མཛུབ་གུ་ལྔ་ལ་ཨ་ནི་མེ་སྤར་ནས་ཨ་ནི་ཡར་ག་རེ་ཟེར་རེད། ལྷ་ལ་ཡར་མཆོད་ཡག་སོགས་འདྲ་བོ། ད་མན་ངག་ཆེན་པོ་བསྟེན་ཟེར་དུས་སྐབས་ལ་ཡན་ལག་ལྔ། རྐང་པ་གཉིས་ལག་པ་ལྔ་མགོ་དེ་གས་དེ་ལ་དེ་ནི་ག་རེ་ཟེར་རེད། གདོང་རིས་འདྲ་བོ་ཕར་སྤྲུལ། དེ་ནི་དཔེ་ང་ཚོ་དངོས་གནས་དྲང་གནས་ཀྱི་ཞུན་མ་འབུལ་བ་ནང་བཞིན་བྱས་ནས་ཡར་མེ་སྲེག་བཏང་ནས་ཤི་འགྲོ་ཡ། མན་ངག་བསྟེན་སྟངས་གཅིག་ཡང་མན་ངག་བསྟེན་སྟངས་གཞན་པ་གཅིག་ལ། མདུང་འདྲ་བོ་དེ་འདྲའི་རྩེ་ལྔ་ཡོད་མཁན་དེ་འདྲས་ལ་ད་ཐ་མ་ཐ་མ། ཨ་ནི་སོ་སོ་གི་ལུས་དཀའ་ཐུབ་ཀྱི་གདུང་བ་བསྟེན། ལུས་སྐམ་པོ་ཆགས། དེ་འདྲའི་ཆགས་ཚར་ནས་དགེ་སྦྱོར་བཏང་མི་ཐུབ་པའི་གནས་སྐབས་དེ་ལ་ཐ་མ་འདྲ་བོ་དེ་ལ་ཨ་ནི་ཁོང་ཚོ་གིས་ཨ་ནི་ང་ཚོ་ཅིག་མདུང་རྩེ་ལྔ་པ། དེ་འདྲའི་ལ་ཨ་ནི་དེ་འདྲའི་གི་སྒང་ལ་མེ་ལྔ་སྤར་ནས། ད་དེའི་ཐོག་ལ་མར་ཨ་ནི་དཔེ་མཆོངས་ནས། གཟུགས་པོ་དེའི་ཐོག་ལ་མར་ཨ་ནི་ག་རེ་ཟེར་རེད། གཟེར་བྱས། ཤི་ཡག་སོགས་འདྲ་བོ་ད་དེ་ཚོ་ཨ་ནི་ད་ཁོ་རང་ཚོ་གི་མན་ངག་བསྟེན་པ་དེ་དེ་གས་དེ་ཁོང་ཚོ་གི་ཆོས་བརྩི་གི་ཡོད་རེད། དེ་གས་དེ་ཁོང་ཚོ་ཚེ་དབང་བརྩི་གི་ཡོད་མ་རེད། སོ་སོའི་གི་ག་རེ་ཟེར་རེད། ཐར་པའི་དོན་དག་ལ་ལུས་བློས་གཏོང་ཡ། སྲོག་བློས་གཏོང་ཡ། དེ་འདྲ་བརྩི་ཡ་མ་གཏོགས་འཚེ་བའི་ལས་ལ་བརྩི་གི་ཡོད་མ་རེད། ད་དེ་གས་དེ་ཆོས་ལ་བཞག་གི་ཡོད་རེད། དེ་ལས་ལྡོག་སྟེ་སྡིག་པའི་ལས་སེམས་ཅན་བསད་པ་ལ་སོགས་པ་དང་སེམས་ཅན་ལ་གནོད་པ་བྱེད་པ་ལ་སོགས་པ་དང་། དེ་ཚོ་ད་ཁོང་ཚོ་གི་ཆོས་མ་ཡིན་པ་ལ་བཞག་གི་རེད། དེ་འདྲ་པོ་ཡོད་རེད། ད་དེ་གས་དེ་ཁོང་ཚོ་གི་འཚེ་བ་བརྩི་གི་ཡོད་མ་རེད། དཀོན་མཆོག་གི་ཆེད་དུ་སོ་སོའི་ལུས་པོ་བློས་གཏོང་ཡ། དཀོན་མཆོག་གི་ཆེད་དུ་སྐོམ་པའི་སྡུག་བསྔལ་གྱིས་མནར་ནས་ཤི་ཡ། དཀོན་མཆོག་གི་ཆེད་དུ་སྨྲེ་སྔགས་འདོན་ཡ། དཀོན་མཆོག་གི་ཆེད་དུ་ད་ག་སོ་བཙོན་ཁང་ནང་ལ་མར་མཆོང་ཡ། དེ་གས་དེ་ཆེད་དུ་བྱ་བ་དེ་ཐར་པ་དང་སྡིག་པ་དག་པ་དང་བདེ་འགྲོ་བྱུང་བའི་ཆེད་དུ་ཡིན་ཙང་། དེ་ནས་ག་རེ་ཟེར་དེ་གས་དེ་ཆོས་རུ་བརྩི་གི་ཡོད་རེད་ཟེར་མ་གཏོགས་འཚེ་བར་བརྩི་གི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ན་ང་རང་ཚོ་ནང་པའི་ནང་ལ་བྱས་ན་ཡང་། ཅིག་སྡིག་པ་དག་པའི་ཆེད་དུ་ཕྱག་འཚལ་ཡ་དང་། སྡིག་པ་དག་པའི་ཆེད་དུ་དེ་ནས་སྐོར་ར་མང་པོ་བསགས་ཡ་རེད་བ། མཆོད་རྟེན་དེ་འདྲ་ལ་སྐོར་ར་བསགས་ཡ། སྡིག་པ་དག་པའི་ཆེད་དུ་ཕྱག་འཚལ་ནས་པའི་ས་ཆ་གནས་རྩ་ཆེན་པོ་དེ་འདྲ་ལ་ཕྱག་འཚལ་ནས་རྒྱུན་རིང་པོ་འགྲོ་ཡ། དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་དང་འདྲ་པོ་འདྲ་པོ་ཅིག་ཁོང་ཚོ་གི་ཡང་ཨ་ནི་ཅིག་ད་གིན་ཟས་བཅད་པ་དང་དཀའ་ཐུབ་སྡུག་བསྔལ་བསྟེན་ཡ་དེ་གི་དེ་ཡོངས་སུ་རྫོགས་པ་དེ་གཙོ་བོ་དེ་ཆེད་དུ་བྱ་བ་དེ་ཚེ་སྔ་མའི་བདེ་འགྲོ་དང་ཚེ་འདི་བསགས་པའི་བདེ་འགྲོ་དང་དེ་འདྲ་བྱུང་ཡག་ཆེད་དུ་བརྩི་གི་ཡོད་དུས་སྐབས་ལ་དེ་གི་དེ་ཆོས་རུ་བརྩི་གི་ཡོད་རེད། ད་ཐ་མ་ཐ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཐར་པ་ཆགས་བསྡད་ཡོད་རེད་ཟེར། ད་དེ་དག་གི་ད་ཐར་པ་དེ་ག་རེ་ཟེར་ན། ལུས་གཅེར་བུ་དང་ངག་མི་སྨྲ་བ་དང་སྨྲེ་སྔགས་འདོན་པ་ལ་སོགས་པ། ད་ལུས་ཀྱི་སྤྱོད་ལམ་གང་ཅི་བསྟེན་དགོས་རེད་ཟེར་དུས་སྐབས་ལ་ལུས་དེ་གཅེར་བུ་བུད་རེད་བ། དུག་ལོག་མ་གོན། གཅེར་བུ་བུད་དེ་འདྲ་བྱས་པ་ཡིན་ན་ད་ཁོ་ག་རེ་སླེབས་ཀྱི་ཡོད་མ་རེད་ཟེར་ན། ཆོས་བརྒྱད་ཀྱི་སྣང་བ་དེ་སླེབས་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། རྣམ་རྟོག་འདྲ་མི་འདྲ་མང་པོ་སླེབས་ཀྱི་ཡོད་མ་རེད། ལུས་གཅེར་བུ་བུད་པ་ཡིན་ན་དེ་གི་ཆོས་བརྒྱད་ཡོད་མ་རེད་ད། འཇིག་རྟེན་ཆོས་བརྒྱད་ཅིག་སྡུག་པོ་ཆགས་འགྲོ་ས་རེད་ཟེར་ཡ་དང་ཡག་པོ་མེད་མཁན་ཅིག་ཆགས་འགྲོ་ས་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་བསམ་བློ་དེ་འདྲའི་མེད་མཁན་ཆགས་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་ལུས་གཅེར་བུ་བུད་ཡ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དཀའ་ཐུབ་བསྟེན་ཡ་ཆེད་དུ་ཆགས་བསྡད་ཡོད་རེད། ཨ་ནི་ངག་བཅད་འདུག་བ། ངག་གི་ཐོག་ནས་ངག་མི་སྨྲ་བ་བྱས་ནས་ངག་བཅད་ཡོད་རེད། ངག་བཅད་ཡོད་རེད། རིགས་གཅིག་གི་མི་ཚེ་ཁོ་རང་ལ་ད་ལྟ་ང་ཚོ་ཁ་ཤུ་བཟོ་འདྲ་ཞིག་འདུག་བ། རས་དཀར་པོ་ཞིག་ཁ་གང་ལ་ཕར་བཞག་ནས་དེ་འདྲ་བྱས་ཡོད་རེད། དེ་ངག་མི་སྨྲ་ཡ་གི་དེ་བརྡ་བསྟན་ཡ་ཆེད་དུ་རེད། ཨ་ནི་ད་ག་ནང་བཞིན་སྨྲེ་སྔགས་འདོན་པ་ལ་སོགས་པ་དེ་ཚོ་གིས་ད་སྨྲེ་སྔགས་འདོན་པ་ལ་སོགས་པའི་དཀའ་ཐུབ་ཀྱི་སྤྱད་པ་ལ་བརྟེན་ནས་སྔ་ཕྱི་གི་ལས་ཐམས་ཅད་ཟད་ཅིང་། ལས་གསར་དུ་མ་བསགས་པའི་ད་རྗེས་མ་རྗེས་མ་ག་རེ་ཆགས་འགྲོ་གི་རེད་ཟེར་ན། སྔོན་མའི་ལས་ཀྱི་ནུས་པ་ཡོངས་རྫོགས་ཕར་ཟད། ཚེ་ཕྱི་མ་ལ་དེ་ནི་འཁོར་བའི་གནས་ལ་འཁོར་བ་སྐྱེ་བ་ལེན་པའི་དེ་ནི་ལས་གསར་པ་ཡོངས་རྫོགས། ལས་གསར་པ་དེ་གི་དེ་ཡོངས་རྫོགས་མ་བསགས། ཚེ་སྔ་མའི་ལས་རྙིང་པ་དེ་གི་དེ་ཟད། ལས་གསར་པ་མ་བསགས་འོང་དུས་ད་ཁོ་ཚེ་ཕྱི་མ་ལ་འཁོར་བའི་གནས་ལ་འགྲོ་ཡ་གི་རྐྱེན་མེད་མཁན་ཆགས་འགྲོ་གི་རེད་བ། འཁོར་བའི་གནས་ལ་འགྲོ་ཡ་གི་རྐྱེན་མེད་མཁན་ཆགས་འགྲོ་དུས་སྐབས་ལ་ད་ཤི་སྟངས་འདྲ་བོ་དེ་གང་ཅི་ཤི་བ་ཡིན་ན་ཡང་། ཡག་པོ་བྱས་ནས་ཤི་བ་ཡིན་ན་འདྲ། སྨྲེ་སྔགས་བཏོན་ནས་ཤི་བ་ཡིན་ན་འདྲ། བཙན་ས་མགོ་ལ་མཆོངས་ནས་ཤི་བ་ཡིན་ན་འདྲ། ཤི་བའི་སྒོ་དེ་གང་ཅི་བྱུང་གི་རེད་ཟེར་ན། ཨ་ནི་ང་རང་ཚོ་ད་ལྟ་ཡོད་པའི་འཁོར་བའི་གནས་ལ། ད་ལྟ་ང་ཚོ་འཁོར་བའི་གནས་ལྟ་བུ་དེ་ས་གཞི་འདྲ་བོ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ད་ས་གཞི་དེའི་སྒང་ལ། ཨ་ནི་རྡུལ་དཀར་པོ་གྱེན་དུ་ལངས་པ་ནང་བཞིན་གྱི། རྡུལ་དཀར་པོ་གྱེན་དུ་ལངས་པ་ནང་བཞིན་གྱི་ང་ཚོ་རྡུལ་ཡོད་རེད་བ། རྡུལ་དཀར་པོ་གྱེན་དུ་ལངས་པ། པའི་ཁ་མདོག་པའི་ཞོ་ལྟ་བུ་དཀར་པོ། པའི་མེ་ཏོག་ཀུ་མུ་ད་གི་དེ་ནི་པའི་ནང་བཞིན་དཀར་པོ། དེ་འདྲའི་ཡོད་མཁན་གྱི་དེ་ནི་པའི་ཚད་ག་རེ་ཟེར་རེད། དཔག་ཚད་45000་ཡོད་མཁན་གྱི། དེ་འདྲའི་གི་ད་གནས་བཟང་པོ་ཅིག་ཡོད། ད་དེ་གནས་དེ་ལ་སྡུག་བསྔལ་ཡོད་མ་རེད། གནས་དེ་ལ་ཉོན་མོངས་ཡོད་མ་རེད། གནས་དེ་ལ་སྡུག་བསྔལ་ཡོད་མ་རེད། གནས་དེ་ལ་འཁོར་བའི་གི་སྡིག་པའི་གི་ང་ཚོ་སྡུག་བསྔལ་འབྱུང་ཡག་གི་རྒྱུ་དང་རྐྱེན་གང་ཡང་མེད་ས་གི་རེད་བ། དག་པའི་ཞིང་ཁམས་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཅིག་ལ་དེ་ནི་སྐྱེ་བ་ལེན་འགྲོ་གི་རེད་ཅེས་དེ་གསུངས་པ་རེད། ད་དེ་གཅེར་བུ་པའི་ཁོ་རང་ཚོ་གི་ད་ཐར་པ་འདྲ་བོ་དེ་འདྲ་བཞག་དགོས་རེད། ད་ཁོང་ཚོ་གི་ཐར་པ་དེ་གང་ཟག་གི་རྒྱུད་ལ་ཚུར་བཞག་གི་ཡོད་མ་རེད། ཤི་བའི་འོག་ཏུ་གནས་དེ་འདྲ་ཅིག་ལ་བཞུགས་སོང་ན་གནས་དེ་ལ་ཐར་པ་བཞག་ནས་དེ་ལ་སླེབས་སོང་ན་ད་ཐར་པ་ཐོབ་པ་རེད་ཟེར་དགོས་རེད་མ་གཏོགས། ང་ཚོ་ནང་པས་བྱས་ན་ཐར་པ་ཟེར་མཁན་དེ་ཁོར་ཡུག་སྒང་ལ་ཕར་ཡོད་མ་རེད་པ། ཐར་པ་ཟེར་མཁན་དེ་གང་ཟག་གི་རྒྱུད་ལ་ཚུར་ཡོད་རེད་པ། ད་ཁོང་ཚོ་བྱས་པ་ཡིན་ན་ཐར་པ་ཟེར་མཁན་དེ་ཁོར་ཡུག་ཁོ་རང་ལ་ཕར་བཞག་གི་ཡོད་རེད། དེ་འདྲ་གི་གནས་དེ་ལ་ད་ཐར་པ་ཟེར་གི་རེད། གནས་དེ་འདྲ་ཅིག་ལ་སླེབས་ཐུབ་པ་ཡིན་ན། དེ་ནས་གཟོད་དེ་སྡུག་བསྔལ་མྱོང་མི་དགོས་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་དེ་ཐར་པ་ཡིན་གསུངས་པ་རེད། ད་དེ་འདྲའི་དེ་ག་རེ་ཟེར་དགོས་རེད། དེ་འདྲའི་གི་གནས་དེ་ལ་སྲོག་ཡོད་རེད་བ། ཐར་པ་ཐོབ་མཁན་གྱི་གང་ཟག་མང་པོ་ཡོད་པ་ཡིན་ཙང་སྲོག་ཡོད་དང་དངོས་པོ་ཡོད་རེད། ཡིན་ན་ཡང་འཁོར་བ་ལས་གྲོལ་བ་ཡིན་ཙང་དངོས་པོ་མེད་པ་ཡོད་རེད་ཟེར། ད་ཁོ་རང་ཚོ་གི་དེ་ལ་ཐར་པ་དེ་ལ་དངོས་པོ་དང་དངོས་པོ་མེད་པ་གཉིས་ཀ་ཟེར་གི་འདུག་དངོས་པོ་ཡོད་དུས་ག་རེ་ཟེར་ན་སྲོག་ཡོད་རེད། ཐར་པ་ཐོབ་མཁན་གྱི་གང་ཟག་མང་པོ་ཡོད་པ་ཡིན་ཙང་སྲོག་ཡོད་པ་རེད། འཁོར་བ་ལས་གྲོལ་བ་ཡིན་ཙང་ཁོ་དངོས་པོ་མེད་པ་རེད། དངོས་པོ་མེད་ཟེར་དུས་སྐབས་ལ་འཁོར་བའི་གི་ད་དངོས་པོ་དང་། འཁོར་བའི་གི་དེ་ནི་པའི་རྒྱུ་དང་རྐྱེན་ཡོངས་རྫོགས། རྒྱུ་རྐྱེན་འབྲས་བུ་ཡོངས་རྫོགས་གནས་དེ་ལ་མེད་པ་ཡིན་ཙང་། དེ་ནི་དངོས་པོ་མེད་པ། ད་དེ་འདྲའི་གི་གནས་དེ་ལ་ད་ཐར་པ་ཟེར་གི་ཡོད་རེད། འོ་དེ་རེད། དེ་གི་མདོག་དེ་དཀར་པོ་ཡོད་ས་དེ་ད་ལྟ་ང་རང་ཚོ་གནས་ས་གི་ཁོར་ཡུག་གནས་དེ་གི་སྒང་ལ་ཨ་ནི་ང་ཚོ་ཅིག་ཉི་གདུགས་འདྲ་དུ་མ་སོང་ན་ཉི་གདུགས་འདྲ་བོ་ཅིག་ཁ་ཡར་ལོག་ནས་བཙུགས་བཞག་འགྲོ་ནང་བཞིན་ཅིག་གནས་དེ་འདྲའི་ཅིག་ལ་ཐར་པ་བཞག་ནས་ད་དེ་འདྲའི་ཅིག་ལ་སླེབས་སོང་ན་དེ་ནས་གཟོད་དེ་གང་ཟག་དེ་ལ་སྡུག་བསྔལ་ཟེར་མཁན་དེ་དེ་ག་སོ་སྐད་ཆ་གཅིག་ཡང་མྱོང་མི་དགོས་པ་ཆགས་འགྲོ་དུས་ད་གནས་དེ་ལ་ཐར་པ་བཞག་ནས་དེ་འདྲའི་ཅིག་ལ་སླེབས་སོང་ན་གང་ཟག་དེ་གི་ཐར་པ་ཐོབ་པ་རེད་ཟེར་བ་རེད། ད་དེ་འདྲའི་དེ་ག་རེ་ཟེར་བ་རེད། ད་ཁོ་རང་ཚོ་གི་དེ་ནས་རྒྱལ་བ་དམ་པའི་གཞུང་ནས་གསུངས་ཡོད་རེད་ཟེར། ག་འདྲ་གསུངས་ཡོད་རེད་ཟེར་ན། ཨ་ནི་ཁ་བ་འཇམ་པའི་མེ་ཏོག་དང་། བ་ཤུན་མང་མོ་མུ་ཏིག་མདོག་གདུགས་དཀར་འདྲ་བའི་དབྱིབས་འདྲ་བ། ཨ་ནི་ཐར་པ་ཡིན་པར་རྒྱལ་བས་གསུངས། ད་དེ་ནང་ལ་ཁོ་རང་ཚོ་གི་ཐར་པ་བྱ་ཡག་གི་ཐར་པ་དེ་གི་དབྱིབས་དང་ཁ་མདོག་གཉིས་དེ་གསུངས་པ་རེད། ཁ་མདོག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་པའི་གངས་རི་དཀར་པོ་ནང་བཞིན། ཨ་ནི་ད་ག་ནང་བཞིན་རྒྱ་སྤོས་ཀྱི་མེ་ཏོག་ནང་བཞིན། རྒྱ་སྤོས་ཀྱི་མེ་ཏོག་ཟེར་ཡ་དཀར་པོ་ཞིག་དེ་ནང་བཞིན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་སེམས་ཅན་གྱི་ཞོ་དང་དེ་ནི་འོ་མ་ནང་བཞིན། ཞོ་ཟེར་མཁན་དེ་དཀར་པོ་རེད་བ། ད་དེ་འདྲའི་གི་དེ་ནི་པའི་མུ་ཏིག་ད་མུ་ཏིག་དེ་མང་ཆེ་བ་དཀར་པོ་རེད་བ། དེ་འདྲ་ཡིན་ཙང་མུ་ཏིག་མདོག་དེ་ཁ་མདོག་དེ་བྱས། དབྱིབས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཨ་ནི་གདུགས་དཀར་བཟུང་དབྱིབས་འདྲ་བ། གདུགས་དཀར་པོ། གདུགས་དཀར་པོ་གི་དབྱིབས་ནང་བཞིན་ཅིག་དེ་ཡང་གདུགས་དཀར་པོ་མར་ལོག་པ་ནང་བཞིན་མ་ཡིན་པ། གདུགས་དཀར་པོ་ཁ་ཡར་ལོག་པ་ནང་བཞིན་སྒོར་སྒོར་ཅིག་གདུགས་དཀར་ཡར་གྱེན་དུ་ལོག་པ་དེ་ག་ལ་སྒོར་སྒོར་ཆགས་འགྲོ་གི་རེད་བ། སྒོར་སྒོར་ཅིག་དེ་འདྲའི་ཅིག་གི་གནས་དེ་འདྲའི་ཅིག་ལ་དཔག་ཚད་ཀྱི་སོ་འདྲ་བོ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་འབུམ་ཕྲག་45་ཡོད་མཁན་གྱི། དེ་འདྲའི་གི་གནས་ཅིག་ལ་ད་ཁོ་ཐར་པ་ཡིན་ཟེར། དེ་ནི་ད་ཁོ་རང་ཚོ་གི་རྒྱལ་བ་དམ་པའི་གི་དེ་འདྲ་གསུངས་པ་རེད། ཁོ་རང་ཚོ་གི་བསྟན་པའི་དེ་འདྲ་གསུངས་པ་རེད་ཟེར་ནས་ད་དེ་གསུང་གི་ཡོད་ཟེར་ཁུངས་དེ། ད་དེ་གཅིག་བྱས། དེ་ནས་ད་དེ་ཡན་ཆད་དེ་གི་ང་ཚོ་ད་ག་རེ་ཟེར་དགོས་རེད། སྐྱེས་བུ་པའི་གི་ད་ང་ཚོ་ད་ཅིག་གཞི་ལམ་འབྲས་གསུམ་གི་རྣམ་གཞག་འདྲ་པོ་དེ་འདི་འདི་ཞིག་འགྲོ་བ་རེད། འདི་འདི་ཞིག་འགྲོ་བ་རེད། ད་ད་ག་ཟེར་འགྲིག་ས་རེད། ད་དེ་གནད་འགག་ཞེ་དྲག་གང་ཡང་མི་འདུག་ད་ང་ཚོ་རྒྱང་འཕེན་པའི་གི་གྲུབ་མཐའ་དེ་ཡིན་ད། ད་རྒྱང་འཕེན་པའི་གྲུབ་མཐའ་དེ་ཅིག་ཞུ་གི་ཡིན་ཟེར། ད་གྲུབ་མཐའ་ཐ་མ་དེ། རྩ་བའི་སྡེ་དྲུག་གི་ནང་ནས་ཐ་མ་དེ་རྒྱང་འཕེན་པ་ཆགས་བསྡད་ཡོད་རེད། ཨ་ནི་རྒྱང་འཕེན་པའི་གྲུབ་མཐའ་དེ་ཨ་ནི་ཆོས་སུ་ཞུ་ཡ་ཡིན། ད་འདི་གི་ཨ་ནི་གྲུབ་མཐའི་གི་འདོད་པ་མང་པོ་ཅིག་སྔས་མ་ང་ཚོ་ག་རེ་ཟེར་དགོས་རེད། དེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་འཆད་ཁྲིད་བྱེད་དུས་ཙམ་ནས་དེ་ནང་ལ་མང་པོ་ཞིག་འགྲོ་ཡོད་རེད། ཨ་ནི་ད་ད་རིང་འདིའི་གྲུབ་མཐའ་ཁོ་རང་གི་ཨ་ནི་ཁོ་ངོ་སྤྲོད་དེ་ང་ཚོ་ཅིག་བྱེད་ཀྱི་ཡིན་ཟེར་བ། དེ་ནང་ལ་ཡོད་བསྡད་པ་ནང་བཞིན་བྱས་ནས། ད་ཕྱི་རོལ་པའི་གི་ད་གིན་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་ཡོད་རེད་བ། རྩ་བའི་སྡེ་དྲུག་གི་ནང་ལ་ཨ་ནི་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་གྲུབ་མཐའ་དེ་གྲུབ་མཐའ་འདི་གཅིག་པོ་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་གྲུབ་མཐའ་དེ་གྲུབ་མཐའ་འདི་གཅིག་པོ་རེད། རྒྱང་འཕེན་དེ། རྒྱང་འཕེན་མ་གཏོགས་གཅིག་གི་གྲུབ་མཐའ་ཡོངས་རྫོགས་ཀྱིས་ད་སྐྱེ་བ་སྔ་ཕྱི་ཁས་ལེན་དགོས་པ་རེད། ཐར་པ་ཁས་མི་ལེན་པའི་གྲུབ་མཐའ་དེ་ལ་གྲུབ་མཐའ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་དཔྱོད་པ་པ་དང་གཞན་པ་གཅིག་དེ་རྒྱང་འཕེན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐར་པའི་རྣམ་གཞག་ཁས་མི་ལེན་གྱི་གྲུབ་མཐའ་དེ་གཉིས་ཡོད་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་གྱི་གྲུབ་མཐའ་དེ་གཅིག་མ་གཏོགས་ཡོད་མ་རེད། དཔྱོད་པ་པའི་གི་ཐར་པ་ཁས་མི་ལེན་རེད་མ་གཏོགས་གཅིག་གི་སྐྱེ་བ་སྔ་ཕྱི་རྣམ་གཞག་ཁས་ལེན་དགོས་པ་རེད། ད་རྒྱང་འཕེན་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། རྒྱང་འཕེན་གྱི་སྒྲ་བཤད་དེ་ག་རེ་རེད། རྒྱང་འཕེན་ཟེར་དུས་ཡི་གེ་གཉིས་ཡོད་རེད། བོད་ཡིག་ནང་ལ་བྱས་ན། རྒྱང་ཟེར་དུས་ཐག་རིང་པོའི་སྐད་ཆ་རེད། འཕེན་ཟེར་ཡག་གི་ཡི་གེ་གཅིག་དེ་ལ་འ་འོག་ཕ་འགྲེང་འཕེན་ན་ཅིག་འཕེན། འཕེན་ཟེར་དུས་སྐབས་ལ་རྒྱང་རིང་པོ་ལ་ཕར་གཡུག་ཡག་ཅིག་གོ་ཡ་ཅིག་ཡོད་རེད། ད་ཡི་གེ་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། རྒྱང་འཕེན་ཟེར་དུས་ཕ་ན་ཅིག་འཕེན་ཅིག་ཡོད་རེད། དེ་རྒྱང་འཕེན་ཟེར་ཡ་ཕ་ན་ཅིག་འཕེན་དེ་ཡི་གེ་བྲིས་འདུག་དེ་ང་ཚོ་སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་པ་ཡིན་ན། ཡི་གེ་དེ་མཐུན་པོ་ཡོད་རེད། ལེགས་སྦྱར་སྐད་ལ་བྱས་པ་ཡིན་ན་རྒྱང་འཕེན་གྱི། ང་ཚོ་ལེགས་སྦྱར་ནང་ཡོད་པའི་རྒྱང་འཕེན་གྱི་མིང་ཚིག་དེ་དང་། འཕེན་ཟེར་ཡ་དེ་ཕ་ན་ཅིག་འཕེན་ཟེར་ཡ་དེ་ཡི་གེ་དེ་བྲིས་པ་ཡིན་ན། མཐུན་པོ་ཡོད་རེད། དེ་གཉིས་ཀ་སྤྱིར་བཏང་བྲི་ཡག་གི་ལུགས་སྲོལ་ཡོད་རེད་གསུངས། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། རྒྱ་ཡིག་གི་བསྒྱུར་བྱ་འཇུག་གི་རྒྱང་འཕེན་དེ་དེ་གཉིས་ག་འདྲ་ཞིག་མཐོ་བ་འདུག་དེ་ངས་ཧ་གོ་མ་སོང་། ག་འདྲ་ཞིག་མཐོ་བ་ཡོད་ན་རྒན་གྱིས་གསུང་རོགས་གནང་། ད་དང་པོ་རྒྱང་འཕེན་ཟེར་དུས་སྐབས་ལ་དང་པོའི་སྒྲ་བཤད་དེ་ག་རེ་ཟེར་ན། ཨ་ནི་ཐར་པ་དང་སྐྱེ་བ་སྔ་ཕྱི་གི་སྐོར་ཅིག་ཡོད་རེད་བ། སྐྱེ་བ་སྔ་ཕྱི་དང་ཐར་པའི་རྣམ་གཞག་དེ། སོ་སོ་གི་ཁས་མི་ལེན་པ་ཅིག་ནི་ཐག་རིང་པོ་བྱས། ཐག་རིང་པོ་ལ་གཡུག་ཡག་བཟོ་འདྲ་བ་དེ་རེད། ད་ཐར་པ་ཁས་མི་ལེན་ནི། ཨ་ནི་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་བཀོད། ཐར་པ་མེད་པའི་སྒྲུབ་བྱེད་ལ་བཀོད་ནི། ཐར་པ་དེ་རྒྱང་རིང་པོ་ཕར་གཡུག་ཡ་དེ། རེད་བ། ཐར་པ་ཟེར་མཁན་དེ་ཡོད་པའི་སྒྲུབ་བྱེད་བཀོད་པ་ཡིན་ན་ཐར་པ་ལ་ཐག་ཉེ་རུ་འགྲོ་གི་རེད་བ། ཐར་པ་མེད་པའི་སྒྲུབ་བྱེད་བཀོད། སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་བཀོད་འོང་དུས་སྐབས་ལ་སྐྱེ་བ་སྔ་ཕྱི་དང་ཐར་པ་དེ་རྒྱང་རིང་དུ་ཕར་གཡུག་པ་ནང་བཞིན་རེད་བ། དེ་འདྲ་ཡིན་ཙང་རྒྱང་འཕེན་ཟེར་དུས་སྐབས་ལ་འཕེན་ཟེར་ཡ་དེ། ཕར་གཡུག་ཡག་ལ་གོ་ན་དེ་རེད། ད་གོ་དོན་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཀྱང་ཟེར་དུས་སྐབས་ལ། སྐྱེ་བ་སྔ་ཕྱི་དང་ཐར་པ་ཟེར་ཡ་དེ་ལ་ཡིད་ཆེས་མ་བྱས་པ་བྱས། སྐྱེ་བ་སྔ་ཕྱི་དང་ཐར་པ་དེ་ཡིད་ཆེས་མ་བྱས་པ་བྱས་ནས་ཐར་པའི་རྣམ་གཞག་དང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་དང་ཐག་རིང་པོ་ཅིག་ནས་བསྡད་ནས། དེ་ཐག་རིང་པོ་ཅིག་ནས་བསྡད་པ་ཡིན་ན་དེ་ཁས་མ་ལེན་པ་ཡིན་ན་དེ་ཨ་ནི་སོ་སོ་ལ་ཕན་པ་དང་བདེ་བ་རེད། དེ་ཁས་མ་ལེན་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཕན་པ་དང་བདེ་བ་ཆགས་བསྡད་ཡོད་རེད། དེ་ཁས་མ་ལེན་པའི་ལྟ་གྲུབ་དེ་དེ་ཁས་མ་ལེན་པའི་གྲུབ་མཐའ་དེ། དངོས་གནས་ཀྱི་གང་ཟག་ཁོ་རང་ལ། གང་ཟག་ཁོ་རང་ལ་ག་རེ་ཟེར་དགོས་རེད། ད་གང་ཟག་ཁོ་རང་ལ་ཕན་པའི་གི་ད་གྲུབ་མཐའ་དེ་དེ་རེད། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ཡ་དང་ཐར་པ་ཡོད་རེད་ཟེར་དེ་སྐྱག་རྫུན་བཤད་དེ་རེད། མགོ་སྐོར་བཏང་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཨ་ནི། ཚེ་ཕྱི་མ་སྐྱེ་བ་ཕྱི་མ་དང་ཐར་པའི་ཆེད་དུ། ཚེ་འདི་ལ་སོ་སོ་གིས་མྱོང་དགོས་ཡ་གི་བདེ་བ་དེ་མ་མྱོང་། ཚེ་འདི་གི་བདེ་བ་ཡོངས་རྫོགས་དེ་ཕར་བློས་གཏོང་སྡུག་བསྔལ་རྐྱང་རྐྱང་མྱངས། དེ་སྡུག་བསྔལ་མྱངས་དེ་ཚེ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་སྡུག་བསྔལ་མྱངས་བསྡད་པ་དེ་གས་དེ། ཚེ་འདི་ལ་བདེ་སྐྱིད་མེད། ཚེ་ཕྱི་མ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཚེ་ཕྱི་མ་ལ་ཐར་པ་དང་གི་སྐྱེ་བ་ཕྱི་མ་ལ་ཅིག་ལྷ་དང་མི་རེག་ཡ་གི་དོན་དག་ལ་ཨ་ནི་ཁོ་ཚེ་འདི་བློས་གཏོང་ནས་ཚེ་འདི་ལ་སྡུག་བསྔལ་རྐྱང་རྐྱང་བཟོས། ཐར་པ་ནི་ཡོད་མ་རེད། ཐམས་ཅད་མཁྱེན་པ་ནི་ཡོད་མ་རེད། སྐྱག་རྫུན་བཤད་དེ་རེད། དེ་འདྲ་ཡིན་དུས་ཙང་ནི། ཐར་པ་མེད་པ་དང་ཐམས་ཅད་མཁྱེན་པ་མེད་པའི་ཕྱོགས་ལ་ཡིད་ཆེས་བྱས་ནས། ཚེ་འདི་ལ་གང་སྐྱིད་པོ་བྱས་པ་དེ་གང་རག་པ་དེ། ཚེ་འདི་ལ་དཔེ་སོ་སོ་ག་རེ་ཟེར་ད་དཔེ་སྐྱིད་པོ་བྱེད་མ་ཐུབ་ན་སྡུག་གྱོང་རེད། སྐྱིད་པོ་བྱེད་ཡ་དེ་ཁེ་བཟང་ཆགས་བསྡད་ཡོད་རེད། དེ་དངོས་གནས་ཀྱི་གང་ཟག་ཁོ་རང་ལ་ཕན་པ་དེ་དེ་རེད་ཟེར་ཡ་དེ། དེ་རྒྱང་འཕེན་ཟེར་ཡ་དེ་རྒྱང་ཟེར་དེ་ཐར་པ་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མ་བྱས་པ་བྱས་ནས་རྒྱུན་རིང་པོ་བསྡད་ནས་དེའི་གྲུབ་མཐའ་དེ་འཛིན་ཐུབ་པ་ཡིན་ན་ཁྱོད་རང་ལ་དཔེ་བདེ་སྐྱིད་ངོ་མ་དེ་དེ་ཐོག་ནས་ཡོང་གི་རེད། ཐར་པ་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱས་པ་ཡིན་ན་ཁྱོད་རང་སྡུག་བསྔལ་ཡོང་གི་རེད། སྐྱེ་བ་སྔ་ཕྱི་དང་ཐར་པ་ནི་ཡོད་མ་རེད། ཨ་ནི་དེའི་ཆེད་དུ་སོ་སོའི་ཚེ་བློས་གཏོང་བྱས་ནས་ཚེ་འདི་ལ་སྡུག་བསྔལ་མྱོང་བ་ཡིན་ན་ཚེ་འདི་ལ་སྡུག་བསྔལ་མེད། ཚེ་ཕྱི་མ་ནི་རྫུན་རེད། ཡོད་མ་རེད་པ། མེད་དེ་སྡུག་བསྔལ་ཡོང་གི་རེད། དེ་འདྲ་ཡིན་ཙང་རྒྱང་འཕེན་ཟེར་ཡ་གོ་དོན་གཉིས་པ་དེ་དེ་རེད། ད་རྒྱང་འཕེན་ཟེར་ཡ་གི་གོ་དོན་གཉིས་པ་དེ་སཾ་སྐྲྀཏ་སྐད་ཀྱི་ཐོག་ལ་རྒྱང་འཕེན་གྱི་སྒྲ་བཤད་དེ་དེ་དང་མཐུན་མ་འདུག་ཅེས་ནས་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་སྔ་ཕྱི་དང་ཐར་པ་ཟེར་ཡས་དེ་རྒྱང་འཕེན་ཁོ་རང་ཚོ་ལུགས་ལ་བྱས་ན་ཁྱོན་ནས་ཡོད་མ་རེད་ཟེར། རྫུན་མ་རེད་ཟེར། དེ་ཡིན་དུས་ཙང་ནས་ཨ་ནི་སོ་སོ་ལ་ཚེ་འདི་ལ་སྐྱིད་པོ་བཏང་དགོས་ཡ་དེ་ཕར་མི་གཏོང་བ་བྱས་ནས་ཨ་ནི་ཚེ་ཕྱི་མའི་དོན་དག་ལ་ཚེ་འདི་ལ་སྡུག་པོ་རྐྱང་རྐྱང་མྱངས་བསྡད་པ་ཡིན་ན་དེ་སོ་སོ་ལ་སོ་སོ་ལ་སྡུག་པོ་བཏང་དགོས་པ་རེད། དེ་ལས་སྐྱེ་བ་སྔ་ཕྱི་དང་ཅིག་ག་སོ་ཐར་པ་དང་ལས་འབྲས་ཟེར་ཡ་དེ་ཚོ་ལ་ཡིད་ཆེས་ཡོད་པ་དེ་ཕར་རྒྱུན་རིང་པོ་ཕར་བཏང་། ཡིད་ཆེས་མེད་པ་དེ་གི་དུས་ལ་བསམ་བློ་བཏང་པ་ཡིན་ན་ཨ་ནི། ཚེ་ཕྱི་མའི་དོན་དག་ལ་ཚེ་འདི་ལ་སྡུག་དཀའ་ལས་རྒྱག་དགོས་མ་རེད། ཚེ་འདི་ལ་ཁོ་རང་གང་ཡོད་པ་དེ་ཚེ་འདི་ལ་མྱངས་ནས་སྐྱིད་པོ་བྱས་ནས་བསྡད་ཡ་ཞིག་ཡོད་རེད། དེ་ཡག་ག་ཡོད་རེད་ཟེར་དེ་གསུངས་པ་རེད་བ་ད། ད་རྒྱང་འཕེན་གྱི་གྲུབ་མཐའ་དང་པོ་དང་པོ་སྲོལ་གཏོད་མཁན་ཅིག་ཡོད་རེད་བ། རྒྱང་འཕེན་གྱི་གྲུབ་མཐའ་དང་པོ་དང་པོ་སྲོལ་གཏོད་མཁན་དེ། དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་གིས་སྲོལ་བཏོད་པ་རེད། དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་གིས་སྲོལ་བཏོད་ཚར་བའི་རྗེས་ལ། ཨ་ནི། དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་གིས་སྲོལ་དང་པོ་གཏོད་ས་དེ་ག་པར་གཏོད་པ་རེད་ཟེར་ན་33་གི་གནས་སྲོལ་བཏོད་པ་རེད། 33་གི་གནས་ལ་སྲོལ་བཏོད་པ་རེད། ལྷ་ཡི་གནས་33་གི་གནས་ལ་སྲོལ་བཏོད་པ་རེད། དེ་སྲོལ་གཏོད་དགོས་པའི་དང་པོའི་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ལྷ་དང་ལྷ་མ་ཡིན་གཉིས་པོ་དེ་དམག་འཁྲུག་རྒྱག་གི་ཡོད་རེད་བ། ད་ལྷ་དང་ལྷ་མ་ཡིན་གཉིས་པོ་དེ་དམག་འཁྲུག་རྒྱག་འོང་དུས་ཙང་ནས་ལྷ་མང་པོ་ཅིག་གིས། ལྷ་མ་ཡིན་དུ་དམག་འཁྲུག་རྒྱག་དགོས་དུས་སྐབས་ལ་ལྷ་མ་ཡིན་བསད་དགོས་ར། བསད་དགོས་དུས་ཙང་ནས་སྡིག་པ་ལ་འཛེམས་ནས། དེ་ནས་ལྷ་མ་ཡིན་ལ་དམག་འཁྲུག་རུ་བྱེད་དགོས་ཡོད་མ་རེད། ལྷ་མ་ཡིན་ལ་དམག་འཁྲུག་རུ་མི་བྱེད་འོང་དུས་སྐབས་ལ་ད། དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་གིས། དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་གིས་ཨ་ནི་ག་རེ་ཟེར་དགོས་རེད་ད། ལྷ་མ་ཡིན་དེ་ཚོ་ལ་བློ་ཁོག་སླེབས་ཡ་དང་། ཨ་ནི་ག་སོ་སྐྱེ་བ་ཕྱི་མ་ལ་སྐྲག་ནས་སྐྱེ་བ་ཕྱི་མ་ལ་དཔེ། ང་ཚོ་ཚེ་འདི་ལ་ལས་སྡུག་ཅག་བསགས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནི། དམྱལ་ལམ་ནས་ཡོང་གི་རེད། འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ཡ་དེ་གི་བསམ་བློ་དེ་ལ་སྐྲག་ནས་དམག་འཁྲུག་མི་རྒྱག་པ་ཡིན་ཙང་དེ་ལྡོག་ཡ་གི་དོན་དག་ལ་ཨ་ནི། རྒྱང་འཕེན་གྱི་གྲུབ་མཐའ་དེ་དང་པོ་སྲོལ་བཏོད་པ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ཨ་ནི་ཐར་པ་ཡོད་མ་རེད། ཚེ་འདི་ལ་ལས་ངན་པ་བསགས་པ་ཡིན་ན་ཚེ་ཕྱི་མ་ལ་འབྲས་བུ་སྡུག་བསྔལ་ཟེར་ཡ་དེ་ཡོང་གི་མ་རེད། ཟེར་ཡ་གི་དང་པོ་དང་པོ་གྲུབ་མཐའ་སྲོལ་གཏོད་མཁན་དེ་དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་གིས་སྲོལ་བཏོད་པ་དེ་གཏོད་ས་དེ་བ་ལྷ་ཡུལ་ལ་སྲོལ་བཏོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད། དྲང་སྲོང་འཇིག་རྟེན་མིག་ཟེར་མཁན་དེ་དང་། དེ་ནས་དྲང་སྲོང་ལྷ་ཡི་བླ་མ་ཟེར་མཁན་ཅིག་ཡོད་རེད། དེ་གཉིས་གཉིས་པོ་དེ་ད་གང་ཟག་གཅིག་རེད། མིང་མི་འདྲ་བ་རེད་མ་གཏོགས། སྐབས་སྐབས་ལ་ལྷ་ཡི་བླ་མ་ཟེར་གྱི་ཡོད་རེད། སྐབས་སྐབས་ལ་དྲང་སྲོང་འཇིག་རྟེན་མིག་ཟེར་གྱི་ཡོད་རེད། ད་དེ་གཉིས་གཉིས་ཀ་ནི་གང་ཟག་གཅིག་ཆགས་བསྡད་ཡོད་རེད། མིང་མི་འདྲ་བ་ཚོ་རེད་མ་གཏོགས་ཅིག་གང་ཟག་གཅིག་ཆགས་བསྡད་ཡོད་རེད། དེ་གཉིས་ཀ་ད། དེ་གང་ཟག་དེ་མིང་གཉིས་ཡོད་མཁན་གྱི་དེ་གང་ཟག་དེ་ཨ་ནི། ད་རྒྱང་འཕེན་གྱི་གྲུབ་མཐའ་གི་སྲོལ་གཏོད་མཁན་དེ་དེ་ཆགས་བསྡད་ཡོད་རེད། ད་དེ་གི་ག་རེ་ཟེར་དགོས་རེད་ད། ཨ་ནི། གྲུབ་མཐའ་སྲོལ་གཏོད་ཚར་བའི་རྗེས་ལ། ཨ་ནི་དྲང་སྲོང་འཇིགས་སྟོབས། ད་དྲང་སྲོང་འཇིགས་སྟོབས་ཟེར་མཁན་དེ། དཔེ་ཆ་འགའ་ཞིག་ནང་ལ་བྱས་ན་ལྷ་ཡི་བླ་མ་ཟེར་མཁན་དེ་གི་སློབ་མ་རེད་གསུངས་པ་རེད། དྲང་སྲོང་འཇིགས་སྟོབས་ཟེར་མཁན་དེ་གི་ད་དཔེ་ཁོ་རང་གི་བླ་མ་དྲང་སྲོང་འཇིག་རྟེན་མིག་གིས་སྐད་ཆ་བཤད་བཞག་འཇོག་གི་སྲོལ་གཏོད་བཞག་འཇོག་གི་རྒྱང་འཕེན་གྱི་གྲུབ་མཐའ་དེ། ཕར་ཨ་ནི་རྒྱས་པོ་བཟོ་ཡག་གི་དོན་དག་ལ་ད་དཔེ་གཞུང་འབུམ་ཕྲག་བརྩམས་པ་རེད། རྒྱང་འཕེན་གྱི་ང་ཚོ་ལྟ་གྲུབ་བསྟན་པའི་གཞུང་ལུགས་འབུམ་ཕྲག་བརྩམས་ནས་ཨ་ནི། དེའི་གི་ག་རེ་ཟེར་དགོས་རེད། ང་ཚོ་རྒྱང་འཕེན་གྱི་གྲུབ་མཐའ་དེ་ད་འཇིག་རྟེན་ལ་མར། ལྷ་ཡུལ་ནས་མི་ཡུལ་ལ་མར་གསལ་བ་བྱས་པ་རེད་ཟེར་དེ་གསུངས་ཡོད་རེད། དེ་དེ་སྲས་དེ། དེ་ནི་ང་ཚོ་དེ་རིང་སང་ཉིན་དེའི་དྲང་སྲོང་འཇིགས་སྟོབས་ཟེར་མཁན་དེ་གི་ད་གིན་དེ་གི་སློབ་མ་རེད་ད། ཁོ་རང་གིས་དེའི་ག་རེ་ཟེར་དགོས་རེད། རྒྱང་འཕེན་གྱི་གཞུང་ལུགས་དར་རྒྱས་བཏང་ནས་གཞུང་བརྩམས་པའི་དེ་སྲས་དེ་ཨ་ནི། སྤྱི་ལོ་སྔོན་གྱི་དེ་ནི་ལོ་600་ནང་ལ་ཟེར་གི་འདུག་སྤྱི་ལོ་མ་ཚུད་པའི་སྔོན་གྱི་ལོ་600་ནས། སྤྱི་ལོ་སྔོན་ནས་ཡར་ཚུད་པའི་ལོ་600་ནང་། འོ་དེ་འདྲ་བྱས་ནས་ད་ཁོ་ཨ་ནི་དྲང་སྲོང་འཇིགས་སྟོབས་ཟེར་མཁན་དེ་གིས་དེ་ནི་རྒྱང་འཕེན་གྱི་གྲུབ་མཐའ་དེ་ད་ཨ་ནི་འཇིག་རྟེན་ཁོངས་ལ་གསལ་བར་མཛད་པ་རེད་ཟེར་དེ་གསུངས་ཡོད་རེད། དེ་ནས་ད་རྒྱང་འཕེན་གྱི་གྲུབ་མཐའ་དེ་བྱུང་བ་རེད། ད་རྒྱང་འཕེན་ལ་ཕར་དབྱེ་བ་ཕྱེ་དུས། རེད་བ། ད་རྒྱང་འཕེན་སྐད་ཆ་གསལ་པོ་རེད། ད་རྒྱང་འཕེན་ལ་སྐྱེ་བ་སྔ་ཕྱི་མི་འཐད་པའི་གྲུབ་མཐའ་དེ་ད་རྒྱང་འཕེན་གཅིག་པོ་རེད་བ། ད་རྒྱང་འཕེན་ལ་ཕར་དབྱེ་བ་ཕྱེ་དུས་ཙམ་ནས་དབྱེ་བ་གཉིས་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱང་འཕེན་གྱི་དབྱེ་བ་གཉིས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ནི་ནང་པའི་གཞུང་ལུགས་ནང་ལ་གཞུང་ཆེན་པོ་རྩོམ་མཁན་གྱི་མཁས་པ་མང་པོ་ཡོད། འདིའི་ཐོག་ལ་ནང་ཆོས་ཆོས་ཡོད་རེད། རྒྱང་འཕེན་གྱི་དབྱེ་བ་དེ་ལ་གཉིས་ཡོད་རེད། གཉིས་ནང་གཅིག་དེ་ག་རེ་ཟེར་ན། ངོ་བོ་ཉིད་ལས་སྐྱེ་བ་ཁས་ལེན་པའི་གི་རྒྱང་འཕེན་གཅིག་དང་། འབྱུང་བ་རྒྱུ་སྨྲ་བའི་རྒྱང་འཕེན་ཟེར་ནས་གཉིས་ཡོད་རེད། རྒྱང་འཕེན་ཡོངས་རྫོགས་གཅིག་པ་མ་རེད། རྒྱང་འཕེན་ནང་ལ་གཉིས་ཡོད་རེད། ཡང་མིན་ན་ད། རྒྱང་འཕེན་དེ་ལ་བཟང་ངན་དང་དེ་མ་སོང་ནས་གཉིས་བཞག་དགོས་རེད། ངོ་བོ་ཉིད་ལས་སྐྱེ་བ་ཁས་ལེན་མཁན་གྱི་རྒྱང་འཕེན་དེ་རྒྱང་འཕེན་སྡུག་ཤོས་དེ་རེད། ཆེས་སྡུག་ཤོས་དེ་རེད། ད་དེ་རྒྱང་འཕེན་དེ་ཆེས་ཐ་ཤལ་གྱི་རྒྱང་འཕེན་དེ་རེད། འབྱུང་བ་རྒྱུ་སྨྲ་མཁན་དེ་ད་གིན་ངོ་བོ་ཉིད་ལས་སྐྱེ་བ་ཁས་ལེན་མཁན་གྱི་རྒྱང་འཕེན་ལས་ཏོག་ཙམ་དྲག་ཡོད་རེད། རྒྱང་འཕེན་གྱི་དབྱེ་བ་གཉིས་རེད། ད་དེ་ཁོ་ངོ་བོ་ཉིད་ལས་སྐྱེ་བ་ཁས་ལེན་མཁན་དེ་རྒྱང་འཕེན་དེ་སྡུག་དོན་ག་རེ་རེད་ཟེར་ན། ད་དེ་གི་སྐྱེ་བ་སྔ་ཕྱི་དུ་བཤད་མི་དགོས་པ་བྱས། ཁས་མི་ལེན། ལས་འབྲས་དུ་སྐྱེ་བ་སྔ་ཕྱི་དུ་ཁོ་བཤད་མི་དགོས་པ་བྱས། ཁས་མི་ལེན་པ་གཞི་བཞག་གི་ཐོག་ནས་རྒྱུ་འབྲས་གཅིག་ཀྱང་ཁས་ལེན་གྱི་ཡོད་མ་རེད། ད་དེ་གི་རྒྱུ་དང་འབྲས་བུའི་རྣམ་གཞག་གཅིག་ཀྱང་ཁས་ལེན་གྱི་མ་རེད། དཔེར་ན་ཆ་བཞག་ན་ས་བོན་དེ་མྱུ་གུའི་རྒྱུ་ཁས་ལེན་གྱི་མ་རེད། ཕྲུ་གུ་དེ་ཕ་མ་དེ་ཕྲུ་གུའི་རྒྱུ་ཁས་ལེན་གྱི་མ་རེད། ཕ་མ་ལ་བརྟེན་ནས་ཕྲུ་གུ་སྐྱེ་བ་ཁས་ལེན་གྱི་ཡོད་མ་རེད། མིག་གིས་མཐོང་གི་ཡོད་རེད། ཁོ་རང་ཚོ་གིས་ཚོར་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་གྲུབ་མཐའ་གི་ནང་ནས་དེ་ཁས་ལེན་དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་བྱས་ནས་ཨ་ནི་དཔེ་ག་རེ་ཟེར་དགོས་རེད། གང་ལྟར་ཆོག་ད་རྒྱུ་འབྲས་ཡོངས་རྫོགས་གཅིག་ཀྱང་ཁས་མ་ལེན། ད་དེ་གི་རྒྱུ་འབྲས་ཀྱི་རྣམ་གཞག་མིག་གིས་མཐོང་གི་ཡོད་རེད། ད་དེ་འདྲ་ཡིན་ཙང་ང་ཚོ་རྒྱང་འཕེན་མངོན་སུམ་ལ་བསྙོན་ཟེར་དེ་རེད་བ། མཐོང་གི་མཐོང་གི་མེད་ལབ་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཁས་ལེན་མཁན་རྒྱང་འཕེན་དེ་ཚོ་གིས་ཞིང་ཁ་བཏབ་ཡོད་ཀྱི་རེད་བ། ས་བོན་བཏབ་ནས་ཁོ་དཔྱིད་དུས་སུ་མར་ས་བོན་བཏབ་ནས་དེ་ནས་དཔེ་ང་ཚོ་ག་རེ་ཟེར་དགོས་རེད། སྟོན་གྱི་དུས་སུ་ལོ་ཐོག་ཡར་བསྡུ་གི་ཡོད་ཀྱི་རེད། ཡིན་ན་ཡང་གྲུབ་མཐའི་གི་ནང་ནས་བྱས་ན་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་བྱས་ནས་ཨ་ནི་ཕ་མེད་པར་འཛིན་པའི་ལོག་རྟོག་དང་མ་མེད་པར་འཛིན་པའི་ལོག་རྟོག་ཟེར་དེ་འདྲ་ཡོད་རེད། ཡིན་ན་ཁོ་རང་ཚོ་མིག་གིས་མཐོང་གི་ཡོད་རེད། ཕ་མ་ལས་སྤུ་གུ་སྐྱེ་བ་མཐོང་གི་ཡོད་རེད་དེ། གྲུབ་མཐའི་གིས་དེ་ཁས་ལེན་གྱི་ཡོད་མ་རེད། ད་དེ་གི་རྒྱུ་འབྲས་ཡོངས་རྫོགས་རྒྱང་ལ་འཕེན་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དེ་རེད། སྐྱེ་བ་སྔ་ཕྱི་དང་ལས་འབྲས་ཡོངས་རྫོགས་རྒྱང་ལ་འཕེན་པ་རེད། ད་དེ་རྒྱང་འཕེན་དེ་རྒྱང་འཕེན་ཆེས་ཐ་ཤལ་དེ་རེད། ད་དེ་ལ་གྲུབ་མཐའ་ཟེར་ཡ་གང་ཡང་ཡོད་མ་རེད། ད་དེ་གྲུབ་མཐའ་ཟེར་ཡ་ཅིག་ཅིག་ཡོད་མ་རེད། ཁོ་རང་དཔེ་ག་རེ་ཟེར་དགོས། དེ་འདྲའི་གི་ད་ཅིག་ཨུ་ཚུགས་ཀྱི་འདོད་པ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་བ། དེ་རེད། ད་འབྱུང་བ་རྒྱུ་ཁས་ལེན་པའི་རྒྱང་འཕེན་དེ་དེ་མ་རེད། དཔེར་ན་ང་ཚོ་སྔོན་མ་སྐྱེ་བ་སྔ་ཕྱི་ག་དུས་བཤད་བསྡད་པ་དང་། རྣམ་འགྲེལ་ལེའུ་གཉིས་པ་ནས་བཤད་བསྡད་པའི་རྒྱང་འཕེན་དེ་རྒྱང་འཕེན་ཏོག་ཙམ་དྲག་དེ་རེད། ཁོང་ཚོ་གིས་ལས་འབྲས་ཁས་ལེན་གི་མ་རེད། ཚེ་འདི་ལ་ལས་བསགས་པ་ཡིན་ན་ཚེ་ཕྱི་མ་ན་འབྲས་བུ་སྡུག་བསྔལ་མྱོང་བ་དེ་འདྲ་ཁས་ལེན་གི་མ་རེད། ལས་འབྲས་ཁས་ལེན་གི་མ་རེད། ད་དགེ་བ་བསགས་ན་བདེ་བ་དང་སྡིག་པ་བསགས་ན་སྡུག་བསྔལ་ཟེར་དེ་ཁས་ལེན་གི་མ་རེད་དེ། ཡིན་ན་ཡང་ཚེ་འདི་གི་ང་ཚོ་ཅིག་ས་བོན་ལས་མྱུ་གུ་སྐྱེ་བ་དེ་ས་བོན་མྱུ་གུའི་རྒྱུ་ཡིན་པ་དང་། ཕ་མ་དེ་སྤུ་གུའི་རྒྱུ་ཡིན་པ་དང་། དེ་ག་ནང་བཞིན་བྱས་ནས་ང་ཚོ་སྤུ་གུ་དང་པོ་སྐྱེ་འོང་དུས་སྐབས་ལ་སྤུ་གུའི་རུས་པ་དང་པོ་དེ་ཅིག་ཕ་མའི་ཁུ་ཁྲག་ལ་སོགས་པ་དེ་འདྲ་གི་རྒྱུ་བྱས་པ་ལ་བརྟེན་ནས་བྱུང་བ་མ་གཏོགས་ཚེ་ཕྱི་མའི་གི་ཚེ་སྔ་མའི་གི་རུས་པ་ལ་བརྟེན་ནས་སྐྱེ་བ་མ་རེད་ཟེར་ཡ་འདྲ་བོ་དེ་ཚོ་ཁས་ལེན་དགོས་པ་རེད། དེ་ཚོ་གི་གཙོ་བོ་དེ་ལས་འབྲས་དང་སྐྱེ་བ་སྔ་ཕྱི་དེ་འདྲས་ཁས་མི་ལེན་པ་མ་གཏོགས། ཐར་པ་ཁས་མི་ལེན་པ་མ་གཏོགས། ང་ཚོ་མཐོང་བ་མངོན་གྱུར་གྱི་དེ་འདྲའི་རྒྱུ་འབྲས་རགས་པ་དེ་ཚོ་ཁོང་ཚོ་ཁས་ལེན་དགོས་པ་རེད། དེ་བྱེད་དུས་རྒྱང་འཕེན་ལ་རིགས་གཉིས་ཕྱེ་དགོས་རེད། དེ་གནད་འགག་ཆེན་པོ་རེད་ད། ད་དེ་ཡན་ཆད་དེ། དེ་ཡན་ཆད་དེ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ནི་མེད་བསྡད་པ་དེ་རེད། རྒྱང་འཕེན་དང་འབྲེལ་བ་ཡོད་པའི་གནད་འགག་ཏོག་ཙམ་ཡོད་ངེས་དེ། ད་འདི་ནས་མར་ངས་གྲུབ་མཐའ་རིན་ཆེན་ཕྲེང་བ་འགོ་བཙུགས་ན། རྒྱང་འཕེན་སྐོར་དེ། རྒྱང་འཕེན་པ་ནི། སྐྱེ་བ་སྔ་མ་ནས་འདི་འོང་བ་མེད་དེ། སྐྱེ་བ་སྔ་མ་ནས་འདི་འོང་བ་མེད་དེ། སྐྱེ་བ་སྔ་མ་ཞེས་པ་ནི་སུས་ཀྱང་མ་མཐོང་བའི་ཕྱིར། དེ་འདྲ་ཡིན་ཙང་། ལུས་གློ་བུར་བ་ལས་སེམས་གློ་བུར་བ་གྲུབ་པ་ཡིན་ཏེ། མར་མེ་གློ་བུར་བ་ལས་འོད་གློ་བུར་བ་གྲུབ་པ་བཞིན་ནོ། སྐྱེ་བ་འདི་ནས་ཕྱི་མར་འགྲོ་བ་ཡང་མེད་དེ། ལས་ཟད་རྫས་གཅིག་ཏུ་གྲུབ་པས་ལུས་འཇིག་པ་ན་བློ་ཡང་འཇིག་པའི་ཕྱིར། ཨ་ནི་དཔེར་ན་རྡོ་འཇིག་པ་ན་རྡོ་ཡི་རི་མོ་འཇིག་པ་བཞིན་ནོ་ཟེར་དེ་གསུངས་པ་རེད། ད་དེ་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། སྐྱེ་བ་སྔ་མ་ཡོད་མ་རེད། ད་ཁོང་ཚོ་གིས་གཙོ་བོ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། མངོན་སུམ་གྱིས་མ་མཐོང་ན་ཁས་ལེན་གྱི་ཡོད་མ་རེད། ཚད་མ་ལ་དངོས་རྗེས་གཉིས་ན་མངོན་སུམ་གཅིག་པོ་མ་གཏོགས་མི་འདུག་གི་དེ་རེད་བ། དེ་ཡིན་དུས་ཙང་ནི་སྐྱེ་བ་སྔ་མ་ནས་འདི་གི་བར་ཡོད་མ་རེད། སྐྱེ་བ་སྔ་མ་ཟེར་ཡས་དེ་སུ་གཅིག་གིས་མཐོང་ཡོད་མ་རེད། འདི་ང་ཚོ་སྒྲུང་སྙན་པོ་བཤད་པ་ནང་བཞིན། སྒྲུང་བཤད་པ་ནང་བཞིན་གྱི་མ་གཏོགས་ཅིག་སུ་གཅིག་གིས་མཐོང་ཡོད་མ་རེད། སུ་གཅིག་གིས་སྐྱེ་བ་སྔ་མ་མཐོང་སོང་ཟེར་མཁན། དངོས་སུ་མཐོང་སོང་ཟེར་མཁན་གྱི་དཔེ་ངས་མྱོང་སོང་མྱོང་སོང་འདུག་སེ་རེད་ཟེར་མཁན་སུ་གཅིག་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱེ་བ་སྔ་མ་ཟེར་ཡས་དེ་སུས་ཀྱང་མཐོང་ཡོད་མ་རེད། ད་ཅིག་ང་ཚོ་ཅིག་ཚོད་དཔག་བྱས་ནས་རིགས་པས་དཔོག་ཡ་དེ་འདྲ་ཁོང་ཚོ་ཁས་ལེན་གྱི་ཡོད་མ་རེད། མངོན་སུམ་གྱིས་མ་མཐོང་ན། དཔེར་ན་ཆ་བཞག་ན་གློ་བུར་དུ་གྲུབ་པ་རེད། ཚེ་འདིའི་གང་ཟག་དེ་གློ་བུར་དུ་གྲུབ་པ་རེད། དཔེར་ན། མར་མེ་གློ་བུར་བ་ལ་བརྟེན་ནས་འོད་གློ་བུར་དུ་གྲུབ་པ་ནང་བཞིན་རེད་ཟེར་གོ། ད་དེ་སྤྱིར་བཏང་ང་ཚོ་སྐྱེ་བ་སྔ་ཕྱི་སྐོར་དེ་སྔོན་མ་འགྲོ་ཚར་རེད། ངས་ད་ཞུས་ཚར་བོ་འདི་ནས་ཞུ་མི་དགོས་པ་བྱས། ད་སྐྱེ་བ་སྔ་མ་མེད་པ་ཙམ་དུ་མ་ཟད་སྐྱེ་བ་ཕྱི་མ་ཡོད་མ་རེད། ཡོད་མ་རེད་ཟེར། མེད་པའི་རྒྱུ་མཚན་ག་ཟེར་ན། སྐྱེ་བ་འདི་ནས་ཕྱི་མར་འགྲོ་བ་ཡང་མེད་དེ། ལུས་སེམས་གཉིས་པོ་དེ་ད་ཁོ་གྲུབ་བདེ་རྫས་གཅིག་ཆགས་བསྡད་ཡོད་རེད། ལུས་སེམས་གཉིས་པོ་དེ་དཔེར་ན་ཆ་བཞག་ན། རྡོ་གཅིག་ཏུ་རྡོ་གི་རི་མོ་ནང་བཞིན་བྱས། རྡོ་ཆག་སོང་ན་རི་མོ་འཇིག་འགྲོ་གི་རེད། རྡོ་ཞིག་སོང་ན་རི་མོ་འཇིག་འགྲོ་གི་རེད་མ་གཏོགས། རྡོ་ཞིག་ཚར་ནས་རི་མོ་འོག་ལ་མར་འགྲོ་ཡ་གི་ཡོད་མ་རེད། དེ་འདྲ་ཡིན་ཙང་། ཨ་ནི་ཁོ་ལུས་ཞིག་པ་དེའི་ཚེ། ལུས་ག་བ་ཞིག་ནས་ཐལ་བ་ཆགས་སོང་ན་ཡང་ད་ག་རང་། ལུས་ལ་བརྟེན་པའི་རྣམ་ཤེས་དེ་དེའི་མཇུག་རྫོགས་འགྲོ་གི་རེད་མ་གཏོགས་ཅིག་གིས་ལུས་སེམས་ཁ་བྲལ་ནས་ལུས་འཇིག་བྱས་སེམས་ཕྱི་མར་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡོད་མ་རེད་ཟེར་གོ། ད་གཙོ་བོ་དེ། ད་སྐྱེ་བ་སྔ་ཕྱི་མེད་དུས་ལས་འབྲས་ཡོད་དོ་ཁོ་རང་ཡོད་མ་རེད། ཐར་པ་ཡོད་དོ་ཁོ་རང་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་དོ་ཁོ་རང་ཡོད་མ་རེད། སྒོ་དེ་ནས་བཀག་ཚར་བ། དེ་འདྲ་ཡིན་ཙང་སྐྱེ་བ་སྔ་མ་མེད་རེད། སྐྱེ་བ་ཕྱི་མ་མེད་རེད་ཟེར་ད་དེ་ཟེར་གོ། དེ་ནས་ད་དེ་རེད་ད། ད་བཞག་བཞག་སྐད་ཆ་བཤད་པ་ཡིན་ན། རང་མཚན་མ་གཏོགས་ཅིག་གི་སྤྱི་མཚན་ཟེར་ཡ་དེ་ཁས་ལེན་གྱི་ཡོད་མ་རེད། ཚད་མ་ཟེར་ཡ་དེ་དངོས་སུ་ཚད་མ་མ་གཏོགས་རྗེས་དཔག་ཁས་ལེན་གྱི་མ་རེད་ཟེར་བ། ད་དེ་གཅིག་བྱས། ད་འདི་ནང་ལ་འདི། འདི་འོག་དེར་འདི་ཟེར་འདུག་བ། འབྱུང་འཕེལ་གྱི་ཁྱད་པར་འགའ་ཞིག་ཨ་ནི་དངོས་པོ་ཐམས་ཅད་རྒྱུ་མེད་ལས་བྱུང་བར་འདོད་དེ། འབྱུང་འཕེལ་གྱི་ཁྱད་པར་འགའ་ཞིག་དངོས་པོ་ཐམས་ཅད་རྒྱུ་མེད་ལས་བྱུང་བར་འདོད་དེ་ཟེར་དུས། འབྱུང་འཕེལ་གྱི་ཁྱད་པར་འགའ་ཞིག་ཟེར་ཡ་དེ་ད་གིན་དེ་རེད། འབྱུང་འཕེལ་ཐམས་ཅད་མ་རེད་ཟེར་ཡ་ད་དེ་ཡང་དོན་དག་ལ། དངོས་པོ་ཐམས་ཅད་རྒྱུ་མེད་ལས་བྱུང་བར་འདོད་མཁན་དེ་ངོ་བོ་ཉིད་ཀྱིས་སྐྱེ་བ་ཁས་ལེན་གྱི་འབྱུང་འཕེལ་དེ་རེད། འབྱུང་འཕེལ་གྱི་ཁྱད་པར་འགའ་ཞིག་ཟེར་ཡ་དེ་དེ་ནི་འབྱུང་འཕེལ་འགའ་ཞིག་ཟེར་གོ། དཔེར་ན་ཉི་མ་ཤར་བ་དང་། ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་ཟེར་དུས་ཉི་མ་ཤར་བ་དེ་རང་བཞིན་གྱིས་ཤར་འོང་རེད། ཆུ་བོ་ཐུར་དུ་འབབ་པ་དེ་རང་བཞིན་གྱིས་འབབ་འོང་རེད། སྲན་མ་ཡོད། སྲན་མ་དེ་ཞིང་ཁ་ནང་ལ་སྐྱེ་འོང་དུས་སྐབས་ལ་རིལ་རིལ་ཆགས་དེ་རང་བཞིན་གྱིས་རེད། ཚེར་མ་རྣོན་པོ་ཆགས་དེ་རང་བཞིན་གྱིས་རེད། དེ་ག་ནང་བཞིན་གྱི་ནི། རྨ་བྱའི་གི་དེ་ནི་སྒྲོ་ལ་ཚོས་གཞི་འདྲ་མི་འདྲ་ཡོང་དེ་ཚོ་རང་བཞིན་གྱིས་རེད། འོ་དེ་ཡིན་དུས་ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་སྲན་དུ་ཚེར་མ་རེ་ཞིག་སྣང་བ་དང་རྨ་བྱའི་མདོངས་ལ་སོགས་པའི་ཆོས་རྣམས་ཀུན་སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་ཟེར། དེ་གསུང་མཁན་དེ་ཨ་ནི་ག་རེ་ཆགས་བསྡད་ཡོད་ཟེར་ན། ད་གིན་འབྱུང་འཕེལ་རིགས་གཉིས་ཀྱི་ནང་ནས་རིགས་ཕྱི་མ་དེ་རེད་ཟེར། དེ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་དེ་བརྡ་བསྟན་ཡག་གི་དོན་དག་ལ་འབྱུང་འཕེལ་བའི་ཁྱད་པར་འགའ་ཞིག་གསུངས་འདུག་ཟེར་དགོས་གནད་འགག་དེ་ཆགས་བསྡད་ཡོད་རེད། ད་དེ་ཡན་ཆད་དེ་གི་དེ་ནས་འབྱུང་འཕེལ་པའི་གྲུབ་མཐའ་དེ་རགས་སུ་འགྲོ་བ་རེད། འབྱུང་འཕེལ་པའི་གྲུབ་མཐའི་རྣམ་གཞག་ཞིབ་ཅིང་ཕྲ་བ་དེ་སྔོན་མ་ང་ཚོ་སྐྱེ་བ་སྔ་ཕྱི་སྐབས་དུ་ཞུས་ཚར་བ་ཡིན་ཙང་། དེ་ནི་ངས་འདི་དེ་རིང་ཡོངས་རྫོགས་བསྐྱར་ཟློས་བྱེད་མི་དགོས་པ་བྱས། ད་དེ་མ་ཡིན་པའི་འབྱུང་འཕེལ་ཁོ་རང་གི་གྲུབ་མཐའི་ཞུས་རབས་དང་། ཚད་ལྡན་སྐོར་དེ་འདི་ནང་ཞིབ་ཚགས་ཅིག་ཞུས་པ་ཡིན། ད་དེ་ཡན་ཆད་ཀྱི་འབྱུང་འཕེལ་སྐོར་དེ་རྫོགས་པ་བྱས། ད་ཐ་མ་ཐ་མ་དེ་ལ་ག་རེ་ཡོད་རེད་པས་ཟེར་ཚིག་ཅིག་འདུག་བ། འདི་ཅིག་ཀློག་དགོས་འདུག་བ། ལྟ་བ་ངན་པའི་མུན་ལ་བརྟེན་འཆའ་བའི། ཕྱི་རོལ་གྲུབ་མཐའི་རང་བཞིན་མ་ལུས་པ། ལེགས་པར་ཤེས་ཏེ་སྤོང་བར་བྱེད་པ་ནི། ཐར་པའི་གྲོང་དུ་འཇུག་པའི་ཐབས་མཁས་སོ། ང་རང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་དང་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱི་དབུ་ལ། ཕྱི་རོལ་པའི་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་གི་རྣམ་གཞག་བྱེད་ཡ་དེ་དེ་ཉམས་ལེན་བྱེད་པའི་ཆེད་དུ་མ་རེད། དེ་རྐྱེན་མཐོང་ཡག་གི་དོན་དག་རེད། དེ་ཚོ་གི་རྣམ་གཞག་དེ་གཅིག་ཤེས་པ་ཡིན་ན་ཁོང་ཚོ་གི་གྲུབ་མཐའ་ནང་ལ་རྐྱེན་ག་རེ་ཡོད་པ་དེ་གཅིག་མཐོང་ཡོང་གི་རེད། རྐྱེན་དེ་མཐོང་སོང་ན་དེ་ནས་ནང་པའི་གྲུབ་མཐའ་དེ་ཡང་དག་པ་ཡིན་པ་དེ་ཤེས་ཀྱི་རེད་བ། རེད་བ། ཕ་གི་ཅ་ལག་འདྲ་དུ་མ་སོང་ན་ཅ་ལག་གཉིས་བཞག་ན། ཅ་ལག་ཡག་ག་ཅིག་དང་སྡུག་པ་ཅིག་གཉིས་བཞག་པ་ཡིན་ན། མཉམ་དུ་བསྲེས་ནས་བཞག་པ་ཡིན་ན་ནི་ཅ་ལག་ཡག་ག་དེ་ཨོ་འདི་ཡག་ག་རེད་ཤག་ཟེར་ཡ་འདི། འདི་ལས་འདི་ཡག་ག་རེད་ཤག་ཟེར་ཡ་གི་གདོང་ཁ་བཏང་འདྲ་བ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཁོ། གྲུབ་མཐའ་དེ་ཕྱི་རོལ་པའི་གྲུབ་མཐའ་ཤེས་དགོས་ཡ་དེ་དེ་ཉམས་ལེན་བྱེད་པའི་ཆེད་དུ་མ་ཡིན་པ། དེ་ཕར་གཏོང་ཡ། དེ་གི་རྐྱེན་མཐོང་ཡ་གི་དོན་དག་དང་དེ་ཕར་དོར་ཡ་གི་དོན་དག་ལ་ནི་དེ་གི། ག་སོ་གྲུབ་མཐའ་དེ་གི། ག་སོ་ད་གྲུབ་མཐའ་དེ་གི། ང་ཚོ་ད། རང་བཞིན་ངོ་མ་ར་ཅིག་ཤེས་དགོས་ར། དེ་ཤེས་ཡ་གི་དོན་དག་ལ་ཡིན་ཕྱིན་དེ་གསུངས་པ་རེད། ད་དེ་ཡན་ཆད་ང་ཚོ། ཕྱི་རོལ་པའི་གྲུབ་མཐའ་དེ་རྫོགས་པ་ཡིན། ད་དེ་ཡན་ཆད་དེ་ཕྱི་རོལ་པའི་གྲུབ་མཐའ་མཇུག་རྫོགས་པ་ཡིན། ད་རྗེས་མ་ནས་ང་ཚོ་ད་བྱེ་བྲག་སྨྲ་བའི་གྲུབ་མཐའ་ནས་འགོ་བཙུགས་ཏེ་ཞུ་ཡ་ཡིན། ཨ་ནི། ག་རེ་ཟེར་དགོས་རེད། ད་ནང་པའི་གྲུབ་མཐའ་ལ་སླེབས་ཡོང་དུས་ང་ཚོ་ཞིབ་ཚགས་ཐོག་འགྲོ་ཆོག་གི་རེད། ཨ་ནི་དེ་རིང་དེ་སྲིད་ཀྱི་ཕྱིན་པ་དེ་རིང་ཅིག་མཚམས་བཞག་གི་ཡིན། དེ་རིང་ཕྱི་རོལ་པའི་གྲུབ་མཐའ་དེ་རྫོགས་དགོས་དུས་ཙ་ནས་ཨ་ནི་དེ་སྲས་ལྷག་མ་སྐར་མ་ཁ་ཤས་ཤིག་ལས་ཀྱི་བྱུང་སོང་། དེ་ནི་རྣམ་པ་ཚོ་ཚང་མ་ཡང་སོ་སོ་གི་ཕྱག་ལས་དང་དེ་འདྲ་ལ་ཡང་སྐྱོན་འདྲ་པོ་བཟོ་ཡོད་ན་འདི་ནི་དགོངས་སེལ་ཞུ་ཡ་ཡིན། རྒན་བཀྲ་ཤིས་བསྟན་འཕེལ་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན།